མདོ་སྡེ་རྒྱན་གྱི་ཚིགས་བཅད་ཀྱི་དོན་དག་ཐུབ་པ་ཀུན་གསལ་ནས་བྱུང་བ་རྣམས་བཤད་པ་ལ། རྩ་བའི་ས་བཅད་10་ནང་ནས་བཞི་པ། སྦྱིན་ལ་སོགས་པ་སྒྲུབ་པ་དང་ཞེས་པའི་སྐབས་རེད། དེའི་གི་ནང་གི་ས་བཅད་གཉིས་ཡོད་པའི་ནང་ནས་དང་པོའི་ས་བཅད་བཞི་པ་བརྩོན་འགྲུས་བཤད་པའི་སྐབས་རེད། བརྩོན་འགྲུས་ལ་རྩ་བའི་ས་བཅད་གསུམ། བརྩོན་འགྲུས་ཀྱི་མཚན་ཉིད། དོན། ཕན་འདོགས་གསུམ། དོན་བཤད་དུས་མི་མཐུན་ཕྱོགས་བཤད་པ། གཉེན་པོ་བཤད་པ། བརྩོན་འགྲུས་སྐྱོན་མེད་པ་སྤུས་དག་པོ་ཉམས་སུ་ལེན་པའི་སྐོར་བཤད་པ། ས་བཅད་གསུམ་ཡོད་པའི་ནང་ནས་གཉེན་པོ་བཤད་པ། གཉེན་པོ་ལ་རྒྱུའི་གཉེན་པོ་དང་འབྲས་བུའི་གཉེན་པོ་གཉིས་ཡོད་པའི་ནང་ནས་འབྲས་བུའི་གཉེན་པོ་བཤད་པའི་སྐབས། འབྲས་བུའི་གཉེན་པོ་ལ་སྤྱོད་ཡུལ་ཡོངས་སུ་དག་པ་དང་། སྒྲུབ་པ་ཕུན་སུམ་ཚོགས་པ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། ད་སྤྱོད་ཡུལ་ཡོངས་སུ་དག་པ་ཟེར་ན། མདོར་བསྡུས་དུས་གོ་བདེ་པོ་བྱས་ན་སྤྱོད་ལམ་ཡག་པོ་ཞེས་པའི་དོན་དག་རེད་གསུངས་འདུག་བྱས་ཙང་དེ་ཡིན་དུས་བྱང་ཆུབ་སེམས་དཔའི་གི་ལུས་ངག་ཡིད་ཀྱི་སྤྱོད་ལམ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཡག་པོ་ཅིག་དགོས་ཀྱི་ཡོད་རེད། ཡག་པོ་ཞེས་པའི་དོན་དག་དེ་ནི་མི་དགེ་བའི་སྐྱོན་གྱིས་མ་གོས་པ། ལུང་མ་བསྟན་གྱི་སྐྱོན་གྱིས་མ་གོས་པ་ཅིག་དགོས་ཀྱི་རེད། དེ་ད་ལུང་མ་བསྟན་དང་མི་དགེ་བའི་སྐྱོན་གྱིས་མ་གོས་ན་དགེ་བ་ཡིན་པ་རེད། ད་ལྟ་ཁ་སང་དེ་སྤྱོད་ཡུལ་ཡོངས་སུ་དག་པ་ཟེར་མཁན་དེ་དོན་དག་བསྡུས་བསྡུས་བྱས་པ་ཡིན་ན་སྤྱོད་ལམ་ཡག་པོ་ཞེས་ལ་གོ་ན་ཡང་འགྲིག་གི་རེད་ཟེར་གྱི་འདུག་ཡང་ན་ནི་ཁ་སང་བཤད་པ་ནང་བཞིན་རྒྱས་པ་དེ་བཤད་དགོས་རེད། ད་དེ་རེད། དེ་ན་ནི་ད་དེ་གི་བྱང་ཆུབ་སེམས་དཔའ་གིས་ག་དུས་ཡིན་ན་ཡང་སྤྱོད་ལམ་ཡག་པོ་བྱས་བཞག་པ་ཡིན་ན། ཨ་ནི་ལེ་ལོ་དེ་ཚོ་བྱེད་ཡག་རག་གི་ཡོད་མ་རེད། ལེ་ལོའི་ཁ་གཏད་འདྲ་བོ་བཅག་ཐུབ་ཀྱི་ཡོད་རེད། དེ་ནི་ག་དུས་ཡིན་ན་ཡང་སྤྱོད་ལམ་ཡག་པོ་བྱས་པ་དེས། དེ་ནི་དངོས་སུ་སེམས་ཅན་ལ་ཕན་ཐོགས་ཡ་ཆེད་དང་། བརྒྱུད་ནས་སེམས་ཅན་ལ་ཕན་ཐོགས་ཡ་ཆེད་དུ་ཨ་ནི་བྱས་པ་ཡིན་དུས་ཨ་ནི་སྒྲུབ་པ་ཕུན་ཚོགས་ཆགས་འགྲོ་གི་ཡོད་རེད། དེ་གཉིས་འདུག་སྤྱོད་ཡུལ་ཡོངས་སུ་དག་པ་དང་སྒྲུབ་པ་ཕུན་སུམ་ཚོགས་པ་ཟེར། ད་ལྟ་ང་ཚོ་གོ་ཡ་དེ་དང་པོ་དེ་སྤྱོད་ཡུལ་ཡོངས་སུ་དག་པ་ཟེར་བ་རེད། སྤྱོད་ཡུལ་ཡོངས་སུ་དག་པ་ཟེར་ན་སྤྱོད་ལམ་ཡག་པོ། དཔེར་ན་སྤྱོད་ལམ་ཡག་པོ་ག་འདྲ་ཅིག་རེད་ཟེར་དུས་ག་ན། དེ་ནས་ནད་པ་ཅིག་བྱང་ཆུབ་སེམས་དཔས་མཐོང་སོང་ན། དེ་ནི་ང་རང་ཚོ་གི་ནད་པ་མཐོང་བའི་སྤྱོད་ལམ་དང་མ་འདྲ་བ་བྱང་ཆུབ་སེམས་དཔའི་སྤྱོད་ལམ་ཡག་པོ་ཅིག་ཡོད་རེད། ག་རེ་ཟེར་ན་དེ་དུས་དེ་ནི་ལུང་མ་བསྟན་གྱི་སྐྱོན་གྱིས་མ་གོས་པ། མི་དགེ་བའི་སྐྱོན་གྱིས་མ་གོས་པ། ཨ་ནི་དེ་ནི་དགེ་བའི་སྤྱོད་ལམ་ཡོད་རེད། དགེ་བའི་སྤྱོད་ལམ་ག་འདྲ་ཡིན་ཟེར་དུས། དེ་ནི་མ་འོངས་པ་ན་སེམས་ཅན་ཐམས་ཅད་དེ་ནི་ནད་ལས་གྲོལ་བར་གྱུར་ཅིག་བསམ་པ་ལྟ་བུའི་ཨ་ནི་སྤྱོད་ལམ་ཡོད་རེད། དེ་འདྲ་ཡིན་དུས་སྤྱོད་ལམ་ཡག་པོ་ཆགས་རེད། འོ་དེ་ཤེས་དགོས་རེད། དེ་ན་ནི་སྤྱོད་ཡུལ་ཡོངས་སུ་དག་པ་ཟེར་བ་དེ་གི་དེ་ནི་ལྷག་མ་ཚོ་ལ་བཤད་པ་རེད། གོ་ཆ་གྱོན་པ་མཐོང་ན་དམ་པའི་ཆོས་འཚོལ་བ་ལ་གོ་ཆ་གྱོན་པར་ཟེར་ན། གོ་ཆ་ཟེར་དུས་སྔན་མ་སྔན་མ་དེ་ནས་དམག་མི་དེ་ཚོ་དམག་རྒྱག་གར་འགྲོ་དུས་སྒང་ལ་མགོ་ལ་ལྕགས་ཀྱི་ཞྭ་མོ་འདྲ་པོ་ཅིག་གོན། གཟུགས་པོ་ལ་ལྕགས་ཀྱི་དུག་ལོག་འདྲ་པོ་ཅིག་གོན། ལག་པ་ལ་མདའ་དང་མདུང་བཀང་ཡས་ཀྱི་ཕུབ་ཟེར་བ་དེ་འཁྱེར་ནས་འགྲོ་གི་ཡོད་རེད། དེ་ལ་གོ་ཆ་ཟེར་གི་རེད། དེ་ནས་དཔེར་ན་དམག་མི་འདྲ་པོ་གཅིག་གིས་དེ་ནས་ལུས་ལ་གོ་ཆ་གོན་པ། གོ་ཆ་གོན་པ་ཟེར་ན་དེ་ནས་མགོ་ལ་ལྕགས་ཞྭ་དེ་འདྲ་གོན་ཡོད་རེད། རྨོག་ཟེར་གི་རེད། དེ་ནས་ལུས་ལ་དེ་ནས་ལྕགས་ཀྱི་དུག་ལོག་གོན་ཡོད་རེད། དེ་ལ་ཁྲབ་ཟེར་གི་རེད། ལག་པ་ལ་མདུང་དང་མདའ་བཀང་ཡས་ཀྱི་དེ་ནས་ཕུབ་ཅིག་ཤེས་ཡོད་རེད། ཅིག་དེ་ལ་ཕུབ་ཟེར་གི་རེད་བ། འོ་དེ་འདྲ་ལ་གོ་ཆ་གྱོན་པ་ཟེར་གི་རེད། ཨ་ནི་དམག་མི་ལ་སོགས་རྣམས་ཀྱིས་གོ་ཆ་གོན་པ་དེ་འདྲའི་བྱང་ཆུབ་སེམས་དཔས་མཐོང་བཅུག་ན། ད་ག་རེ་བྱེད་དགོས་རེད་ཟེར་དུས། དེ་ནི་བྱང་ཆུབ་སེམས་དཔའི་སྤྱོད་ལམ་དེ་ད། གོ་ཆ་གོན་པ་མཐོང་བའི་བྱང་ཆུབ་སེམས་དཔའི་སྤྱོད་ལམ་དེ་ང་རང་ཚོའི་སྤྱོད་ལམ་དང་མ་འདྲ་བ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ད་ཡག་པོ་ག་འདྲ་བཟོ་དགོས་རེད་ཟེར་དུས། དེ་ནི་དམ་པའི་ཆོས་འཚོལ་བ་ལ་གོ་ཆ་གྱོན་པར་གྱུར་ཅིག་ཟེར་དུས། དམག་མི་དེ་དམག་ལ་འགྲོ་དུས་ལུས་ལ་གོ་ཁྲབ་གོ་ཆ་གོན་བསྡད་པ་ཡིན་ན་ཁོ་བློ་ཁོག་ཏོག་ཙམ་ཆེ་རུ་འགྲོ་གི་ཡོད། བློ་ཁོག་ཆེ་རུ་འགྲོ་གི་ཡོད་རེད། སྐྱོན་གྱི་མ་རེད་བསམ་གི་རེད། མགོ་ལ་ནི་སྐྱོན་གྱི་མ་རེད། ལྕགས་ཞྭ་མོ་གོན་ཡོད། གཟུགས་པོ་ལ་ནི་སྐྱོན་གྱི་མ་རེད། དེ་ནི་གོ་ཁྲབ་གོན་ཡོད་བསམ་གྱི་རེད། ལག་པ་ལ་ནི་གྱོན་གོས་མ་ཕུབ་དེ་འཁྱེར་ཡོད་བསམ་ནས་བློ་ཁོག་ཆེ་རུ་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་ཨ་ནི་སེམས་ཅན་ཐམས་ཅད་ཆོས་ཀྱི་སློབ་སྦྱོང་བྱེད་ཡ་ལ་སེམས་བློ་ཁོག་ཆེན་པོ་སྤྲོ་བ་ཆེན་པོ་ཡོང་བར་གྱུར་ཅིག་ཟེར་ནས་སྨོན་ལམ་བཏབ་པ་རེད། དེ་ད་དེ་སྤྱོད་ལམ་ཡག་པོ་ཆགས་རེད་བ། ད་དེ་སྤྱོད་ཡུལ་ཡོངས་སུ་དག་པ་རེད། སྤྱོད་ལམ་ཡག་པོ་རེད། ག་རེ་ཟེར་ན། ང་རང་ཚོ་གི་དམག་མི་གཅིག་གོ་ཆ་གོན་པ་འགྲོ་བ་མཐོང་སོང་ན། དེ་མི་མཐོང་བའི་སྤྱོད་ལམ་དེ་ཡག་འདྲ་བོ་ཅིག་གང་ཡང་ཡོད་མ་ཡག་པའི་ཁྱབ་པ་ཡོད་མ་རེད། ཡང་ན་ནི་ལུང་མ་བསྟན་གྱི་སྤྱོད་ལམ་ཆགས་འགྲོ་གི་རེད། ཡང་ན་ནི་མི་དགེ་བའི་སྤྱོད་ལམ་ཆགས་འགྲོ་གི་རེད། དེ་འདྲ་རེད། དེ་འདྲ་རེད་མ་གཏོགས་སྤྱོད་ལམ་ཡག་པོ་ཆགས་ཡ་དེ་ཁག་པོ་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའ་གི་སྤྱོད་ལམ་དེ་སྤྱོད་ལམ་ཡག་པོ་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན། དེ་ནས་གོ་ཆ་གོན་ནས་འགྲོ་མཁན་གྱི་དམག་མི་དེ་ད་ཡིན་ན་གང་ཡང་སྐྱོན་གྱི་མ་རེད་ཟེར་ནས་སེམས་ལ་བློ་ཁོག་འདྲ་པོ་ཞེ་པོ་ཡོད་རེད། དཔེ་དེ་ནང་བཞིན་བྱང་ཆུབ་སེམས་ཅན་ཐམས་ཅད་མ་འོངས་པ་ན་ཆོས་ཀྱི་སློབ་སྦྱོང་བྱེད་པའི་སྐབས་སུ་སེམས་ཀྱི་བརྩོན་འགྲུས་བློ་ཁོག་འདྲ་པོ་དེ་ཞེ་པོ་ཅིག་ཆེན་པོ་ཡོང་བར་ཤོག་ཅིག་ཟེར་ནས་སྨོན་ལམ་བརྒྱབ་པ་རེད། དེ་གི་གོ་ཆ་གྱོན་པ་མཐོང་ན་དམ་པའི་ཆོས་ལ་དམ་པའི་ཆོས་འཚོལ་བ་ལ་གོ་ཆ་གྱོན་པ་རེད་ཟེར་ཏེ། ད་གཉིས་པ་གོ་ཆ་མ་གྱོན་པ་མཐོང་ན་ཟེར། ད་དམག་མི་འདྲ་བོ་ཡིན་པ་ཡིན་ན་ཡང་ལུས་ལ་གོ་ཆ་གོན་མེད་ན་སེམས་ལ་སྐྲག་སྣང་ཞེ་པོ་ཡོད་རེད། བློ་ཁོག་ཆུང་ཆུང་སྐྲག་སྣང་ཞེ་པོ་ཡོད་རེད་ལ། ཡོད་རེད། དེ་ནས་དམག་ལ་འགྲོ་ཕོད་མ་ཕོད་བྱེད་ཀྱི་ཡོད་རེད། ད་དངོས་སུ་མདུན་དུ་འགྲོ་ཕོད་མ་ཕོད་བྱེད་ཀྱི་ཡོད་རེད། དེ་འདྲས་བྱེད་ཀྱི་རེད། དཔེ་དེ་ནང་བཞིན་གྱི་དེ་ནང་བཞིན་རེད། ཡོང་གི་ཡོད་རེད། བྱས་ཙང་གོ་ཆ་མ་ད་བྱས་ཙང་གོ་ཆ་གྱོན་པ་གོ་ཆ་མ་གྱོན་པ་མཐོང་ན་ཟེར་ན། བྱང་ཆུབ་སེམས་དཔའ་གཅིག་གིས་དམག་མི་གཅིག་ལུས་ལ་གོ་ཆ་མ་གྱོན་པར་མ་གྱོན་ས་མ་གོན་པར་འགྲོ་བ་མཐོང་ན། ཨ་ནི་བསམ་བློ་འདི་བཏང་དགོས་རེད་ཟེར། སྤྱོད་ལམ་དེ་ཡག་པོ་བཟོ་དགོས་པ་ཡིན་དུས། ཨ་ནི་དམག་མི་དེ་ཚོ་དེ་ནས་ལུས་ལ་གོ་ཆ་མ་གོན་འགྲོ་བའི་སྐབས་སུ་དམག་རྒྱག་ག་ལ་འགྲོ་ཕོད་མ་ཕོད། དམག་རྒྱག་ག་འགྲོ་ཡ་ལ་སེམས་ཀྱི་སྐྲག་སྣང་དང་བློ་ཁོག་ཞེ་པོ་ཅིག་ཆུང་ཆུང་ཡོད་རེད། དཔེ་དེ་ནང་བཞིན་མི་དགེ་བའི་ལས་ལ་གོ་ཆ་མི་གྱོན་པར་ཏེ། ཨ་ནི་མི་དགེ་བའི་ལས་བྱེད་དགོས་བསམ་བསམ་གྱི་མི་དགེ་བའི་ལས་བྱེད་པ་ལ་བློ་ཁོག་མེད་པ། མི་དགེ་བའི་ལས་བྱེད་པ་ལ་དེ་ནི་སེམས་སྟོབས་ཆུང་ཆུང་མི་དགེ་བའི་ལས་བྱེད་སྙིང་མ་བྲོ་བ་དེ་འདྲ་ཡོང་བར་གྱུར་ཅིག་ཟེར་བ་རེད། ད་དཔེར་ན་དམག་མི་འདྲ་བོ་ཅིག་ལུས་ལ་གོ་ཆ་དེ་ནི་གོན་ཡ་མེད་ན་དམག་ལ་འགྲོ་འདོད་ཁོ་ལངས་ཀྱི་ཡོད་མ་རེད། དཔེ་དེ་ན་སེམས་ཅན་ཐམས་ཅད་ཀྱང་མི་དགེ་བ་རྩ་ནས་བྱེད་འདོད་མ་ཡོང་བར་གྱུར་ཅིག་ཟེར་བ་རེད། བྱས་ཙང་དེས་ན་ཨ་ནི་གོ་ཆ་མ་གྱོན་པ་མཐོང་བའི་བྱང་ཆུབ་སེམས་དཔའི་སྤྱོད་ལམ་དེ་སྤྱོད་ལམ་ཡག་པོ་ཆགས་འགྲོ་གི་རེད། ད་སྡོམ་སོང་ན། དེ་ནས་གོ་ཆ་གྱོན་པ་མཐོང་ན་ཟེར་ན་སྤྱོད་ཡུལ་ཟེར་དེ་རེད། མི་དགེ་བའི་ལས་ལ་གོ་ཆ་མི་གྱོན་པར་ཟེར་ན་ཡོངས་སུ་དག་པ་ཆགས་འགྲོ་གི་ཡ། ཨ་ནི་སྤྱོད་ཡུལ་ཡོངས་སུ་དག་པ་ཟེར། ད་མདོར་ན་གོ་ཆ་མ་གྱོན་པ་མཐོང་ན་ཟེར་ན་བྱང་ཆུབ་སེམས་དཔའི་དམག་མི་གཅིག་དམག་ལ་འགྲོ་བའི་སྐབས་སུ་དེ་ནས་གོ་ཆ་མ་གོན་པར་འགྲོ་བ་མཐོང་ན། ཨ་ནི་བྱང་ཆུབ་སེམས་དཔའི་གི་སེམས་ལ་ག་འདྲ་དགོས་རེད་ཟེར་ན། མི་དགེ་བའི་ལས་ལ་གོ་ཆ་མི་གྱོན་པར་ཏེ། ད་ལྟའི་དམག་མི་དེ་ཁོ་རང་གི་ལུས་ལ་གོ་ཆ་གོན་རྒྱུ་མེད་པ་ཡིན་དུས་དམག་ལ་འགྲོ་འདོད་རྩ་ནས་ཡོད་མ་རེད། དཔེ་དེ་བཞིན་དུ་སེམས་ཅན་ཐམས་ཅད་མ་འོངས་པ་ན་མི་དགེ་བའི་ལས་བྱེད་འདོད་མེད་པར་གྱུར་ཅིག་ཟེར་བ་རེད། དེ་འདྲ་བསམ་ན་ཨ་ནི་སྤྱོད་ལམ་ཡག་པོ་ཆགས་འགྲོ་གི་ཡོད། ད་ཡང་རྒོལ་བའི་སེམས་ཅན་མཐོང་ན་ཕས་ཀྱི་རྒོལ་བ་ཐམས་ཅད་ཚར་གཅོད་པར་ཟེར་ན། རྒོལ་བའི་སེམས་ཅན་ཟེར་དུས། ངོ་རྒོལ་རྒྱག་མཁན་གྱི་སེམས་ཅན་དེ་འདྲས་མཐོང་། ངོ་ལོག་རྒྱག་མཁན་གྱི་དེ་འདྲས་མི་དེ་འདྲས་མི་མང་དེ་འདྲས་མཐོང་བྱུང་ན། ཨ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་ལམ་དེ་ཡག་པོ་བཟོ་དགོས་པ་ཡིན་དུས་སེམས་ནང་ལ་སྨོན་ལམ་ག་འདྲ་རྒྱག་དགོས་རེད་ཟེར་ན་འདི་རྒྱག་དགོས་རེད་ཟེར། ཕས་ཀྱི་རྒོལ་བ། ཕས་ཀྱི་རྒོལ་བ་ཟེར་ན། ཕར་ཕྱོགས་དེ་ནས་ཁ་གཏད་ལངས་མཁན་མི་དེ་ལ་ཟེར་གི་རེད། ཕས་ཀྱི་རྒོལ་བ་ཟེར་ན། དེ་ནས་ཕར་ཕྱོགས་ནས། ཕར་ཕྱོགས་ནས་ཕས་ཀྱི་ཟེར་ཕར་ཕྱོགས་རེད་བ། ཕར་ཕྱོགས་ནས་ཚུར་ངོ་རྒོལ་རྒྱབ་མཁན་གྱི་མི་དེ་ཚོ་ལ་ཕས་ཀྱི་རྒོལ་བ་ཟེར་གི་རེད། ཨ་ནི་དཔེར་ན། ཆོས་ལ་བར་ཆད་བྱེད་མཁན་དེའང་ཆོས་ལ་བར་ཆད་བྱེད་མཁན་དེའང་ཕས་ཀྱི་རྒོལ་བ་རེད། བྱས་ཙང་དེ་ཡིན་དུས་གང་ལ། ཕས་ཀྱི་རྒོལ་བ་སྟེ། མ་འོངས་པ་ན་སངས་རྒྱས་ཀྱི་ཆོས་ལ་གནོད་པ་བྱེད་མཁན་གྱི་ཨ་ནི་སེམས་ཅན་སུ་ག་འདྲ་ཞིག་ཡོད་པ་ཡིན་ན་ཡང་ཐམས་ཅད་ཚར་གཅོད་ཟེར་ན་ཕམ་པའི་དོན་དག་རེད། ཆོས་དང་མཐུན་པའི་ཐོག་ནས་ ཨ་ནི་ཕམ་ཐུབ་པར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་པ་རེད་ཟེར་བ་རེད། དེ་ནས་སེམས་ཅན་བསྟོད་པ་མཐོང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་བསྟོད་པར་ཟེར་ན། སེམས་ཅན་ཟེར་ན་མི་གཞན་དག་ཅིག་གིས་མི་གཞན་དག་ཅིག་གིས་མི་གཞན་དག་ལ་བསྟོད་ར་བཏང་པ་དེ་འདྲས་མཐོང་བྱུང་ན། ཨ་ནི་བྱང་ཆུབ་སེམས་དཔའི་གི་ད་མཐོང་བའི་སྤྱོད་ལམ་དེ་ཡག་པོ་བཟོ་དགོས་པ་ཡིན་དུས་ཨ་ནི་སེམས་ལ་འདི་སྨོན་ལམ་རྒྱག་དགོས་རེད་ཟེར་བ་རེད། དེ་ནས་སེམས་ཅན་ཐམས་ཅད་ཀྱིས་མ་འོངས་པ་ན་སངས་རྒྱས་ལ་བསྟོད་ར་བཏང་མཁན་ཅིག་ཏུ་གྱུར་པར་ཤོག་ཅིག་སེམས་ཅན་ཐམས་ཅད་ཀྱིས་དེ་ནས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་བསྟོད་ར་བཏང་མཁན་ཅིག་ཏུ་གྱུར་པར་ཤོག་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད་ཟེར་བ་རེད། དེ་བྱས་ན་སྤྱོད་ལམ་ཡག་པོ་ཆགས་སོང་བ་རེད། ག་རེ་ཟེར་ན། དང་པོ་དེ་སེམས་ཅན་བསྟོད་པ་མཐོང་ན་ཟེར་ཏེ་བྱང་ཆུབ་སེམས་དཔའི་སྤྱོད་པ་རེད། དེ་དུས་ཡག་པོ་ཆགས་ཡོད་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་བསྟོད་པར་གྱུར་ཅིག་ཟེར་འདི་བསམ་བློ་བཏང་དུས་སྤྱོད་ལམ་ཡག་པོ་ཆགས་འགྲོ་གི་ཡོད་རེད། ད་དེའི་སྤྱོད་ལམ་དེ་ལ་མི་དགེ་བའི་སྐྱོན་ཡོད་མ་རེད། ལུང་མ་བསྟན་གྱི་སྐྱོན་ཡོད་མ་རེད། སྤྱོད་ལམ་དགེ་བ་ཆགས་སོང་བ་རེད། བྱས་ཙང་སེམས་ཅན་བསྟོད་པ་མཐོང་ན་སྟེ། དེ་ནས་བྱང་ཆུབ་སེམས་དཔའ་གིས་མི་གཅིག་གིས་མི་གཞན་དག་ལ་བསྟོད་ར་གཏོང་བ་དེ་འདྲའི་མཐོང་བ། ཡང་ན་མི་གཅིག་གིས་རང་གི་དཔོན་པོ་ལ་བསྟོད་ར་གཏོང་བ་མཐོང་བ། ཡང་ན་མི་གཅིག་གིས་རང་གི་དེ་ནས་དགེ་རྒན་ལ་བསྟོད་ར་གཏོང་བ་མཐོང་བ་དེ་འདྲའི་སྐབས་སུ། ཨ་ནི་སྨོན་ལམ་ག་རེ་བཏབ་དགོས་རེད་ཟེར་ན། མ་འོངས་པ་ན་སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་ཐམས་ཅད་ལ་བསྟོད་ར་བཏང་མཁན་ཅིག་ཏུ་གྱུར་པར་ཤོག་ཅིག་མ་འོངས་པ་ན་སེམས་ཅན་ཐམས་ཅད་བྱང་ཆུབ་སེམས་དཔའ་ཐམས་ཅད་ལ་བསྟོད་ར་བཏང་མཁན་ཅིག་ཏུ་གྱུར་པར་ཤོག་ཅིག་སྙམ་དུ་བསམ་དགོས་རེད་ཟེར་བ་རེད། དེ་ནས་སྤྱོད་ལམ་ཡག་པོ་ཆགས་སོང་བ་རེད། གྲོང་ཁྱེར་མཐོང་ན་ཐར་བའི་གྲོང་ཁྱེར་མཐོང་བ་ཟེར། ད་ཡང་བྱང་ཆུབ་སེམས་དཔའ་གིས་གྲོང་ཁྱེར་མཐོང་བྱུང་ན། དེ་ནས་སྤྱོད་ལམ་ཡག་པོ་ག་འདྲ་བཟོ་དགོས་རེད་ཟེར་ན། དེ་ནས་སྨོན་ལམ་འདི་རྒྱག་དགོས་རེད་ཟེར། སེམས་ཅན་ཐམས་ཅད་ཀྱིས་མ་འོངས་པ་ན་ཐར་པའི་གྲོང་ཁྱེར་མཐོང་ཐུབ་པར་ཤོག་ཅིག་སྙམ་དུ་ཨ་ནི་སྨོན་ལམ་རྒྱག་དགོས་རེད་ཟེར་བ། འདི་བརྒྱབ་ན་ཨ་ནི་སྨོན་ལམ་དེའི་རྐྱེན་གྱིས་བྱང་ཆུབ་སེམས་དཔའི་གྲོང་ཁྱེར་མཐོང་བའི་སྤྱོད་ལམ་དེ་སྤྱོད་ལམ་ཡག་པོ་ཆགས་འགྲོ་གི་ཡོད། དེ་ནས་ནགས་ཚལ་མཐོང་ན་ད་བྱང་ཆུབ་སེམས་དཔའ་གིས་ནགས་ཚལ་ཅིག་མཐོང་བྱུང་ན། དེ་ནས་སྨོན་ལམ་ག་འདྲ་རྒྱག་དགོས་རེད་ཟེར་ན། ལྷ་དང་བཅས་པའི་བསྟི་གནས་སུ་སྟེ། ད་ལྟའི་གི་མཐོང་ཡག་གི་ནགས་ཚལ་འདི་མ་འོངས་པ་ན། དེ་ནས་ལྷ་མི་མཇེད་འཇིག་རྟེན་ཐམས་ཅད་ཀྱི་ཆོས་ཀྱི་བགྲོ་གླེང་བྱེད་སའི་གི་ས་ཆ་ཕུན་སུམ་ཚོགས་པ་ཅིག་ཏུ་གྱུར་ཅིག་ཟེར་ནས། ཨ་ནི་འགྲོ་བར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད་ཟེར་བ། དེ་ནགས་ཚལ་མཐོང་བའི་སྤྱོད་ལམ་དེ་སྤྱོད་ལམ་ཡག་པོ་ཆགས་འགྲོ་གི་རེད། ཆོས་སྟོན་པ་ན་ཟེར་ད་ཡང་དེ་ནས་བྱང་ཆུབ་སེམས་དཔའ་གིས་དགེ་རྒན་གཅིག་གིས་སློབ་མ་རྣམས་ལ་ཆོས་སྟོན་པ་ཆོས་བཤད་པ་མཐོང་བྱུང་ན། ཨ་ནི་སྤྱོད་ལམ་ཡག་པོ་ག་འདྲ་བཟུང་དགོས་རེད་ཟེར་ན། ཡང་སྨོན་ལམ་རྒྱག་པ་རེད། སེམས་ཅན་ཐམས་ཅད་ཀྱིས་མ་འོངས་པ་ན་སངས་རྒྱས་ཀྱི་ཆོས་ལ་སྤོབས་པ་ཟད་མི་ཤེས་པ་སྟེ། སངས་རྒྱས་ཀྱི་ཆོས་ལ་སྤོབས་པ་ཆེན་པོ་དེ་ནི་རྫོགས་མཐའ་མེད་པ་དེ་འདྲ་ཡོང་བར་གྱུར་ཅིག་སྙམ་དུ་ཨ་ནི་སྨོན་ལམ་རྒྱག་དགོས་རེད་ཟེར་བ་རེད། དེ་བརྒྱབ་ན་ཡང་སྤྱོད་ལམ་བཟང་པོ་ཆགས། སྤྱོད་ལམ་ཡག་པོ་ཆགས་འགྲོ་གི་རེད། ད་ཆུ་བརྒལ་བའི་ཚེ་འཁོར་བའི་རྒྱ་མཚོ་ལ་བརྒལ་བའི་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་རང་ཉིད་གཙང་པོ་ཚུར་ཕྱོགས་ནས་ཕར་ཕྱོགས་ལ་བརྒལ་གྱི་ཡོད་ནའི་རེད། མི་གཞན་དག་གཙང་པོའི་ཚུར་ཕྱོགས་ནས་ཕར་ཕྱོགས་ལ་བརྒལ་ནས་འགྲོ་གི་ཡོད་པ་ཡིན་ནའི་རེད། དེ་འདྲ་ཅིག་མཐོང་བྱུང་ན། ཨ་ནི་བྱང་ཆུབ་སེམས་དཔའི་སྨོན་ལམ་འདི་རྒྱག་དགོས་རེད་ཟེར། མ་འོངས་པ་ན་སེམས་ཅན་ཐམས་ཅད་འཁོར་བའི་རྒྱ་མཚོ་འདི་ལས་བརྒལ་ནས་འགྲོ་ཐུབ་མཁན་ཅིག་གྱུར་ཅིག་ཟེར་ནས་སྨོན་ལམ་བཏབ་དགོས་རེད་ཟེར་བ་དེ་སྤྱོད་ལམ་ཡག་པོ་ཆགས་འགྲོ་གི་ཡོད། དེ་ནས་ཁྲུས་བྱེད་པའི་ཚེ་ཟེར་དུས། དེ་ནས་རང་གིས་ཁྲུས་བྱེད་པའི་སྐབས་ཡིན་ནའི་རེད། བྱང་ཆུབ་སེམས་དཔའ་གིས་མི་གཞན་དག་ཁྲུས་བྱེད་པ་མཐོང་བའི་སྐབས་ཡིན་ནའི་རེད། གང་ལྟར་དེའི་སྐབས་སུ་སེམས་ཅན་ཐམས་ཅད་མ་འོངས་པ་ན་ལུས་ལ་དྲི་མ་མེད་པ། སེམས་ལ་དྲི་མ་མེད་པ་ཅིག་ཏུ་གྱུར་ཅིག་སྙམ་དུ་ཨ་ནི་སྨོན་ལམ་བཏབ་ན། ཨ་ནི་ཁྲུས་བྱེད་པའི་སྤྱོད་ལམ་དེ་སྤྱོད་ལམ་ཡག་པོ་ཆགས་འགྲོ་གི་ཡོད། ཚད་པ་ཚ་བའི་ཚེ་ཟེར་ན་ད། དེ་ནས་བྱང་ཆུབ་སེམས་དཔའ་རང་ཉིད་ཚད་པ་ཚ་གི་ཡོད་ནའི་རེད། བྱང་ཆུབ་སེམས་དཔའ་གིས་མི་གཞན་དག་ཚད་པ་ཚ་བསྡད་པ་དེ་འདྲས་མཐོང་བྱུང་ན། ཨ་ནི་ག་འདྲ་བྱེད་དགོས་རེད་ཟེར་ན། སྨོན་ལམ་འདི་བཏབ་དགོས་རེད་ཟེར་བ་རེད། མ་འོངས་པ་ན་སེམས་ཅན་ཐམས་ཅད་ཉོན་མོངས་པ་ཚ་བའི་གདུང་བ། ཚ་བའི་དཀའ་ངལ་དང་བྲལ་བ་དེ་མེད་པར་ཆགས་ནས། ཨ་ནི་བསིལ་བའི་བདེ་བ་ཐོབ་པར་གྱུར་ཅིག་སྙམ་དུ་ཨ་ནི་སྨོན་ལམ་བཏབ་ན། ཚད་པ་ཚ་བ་མཐོང་བ་དེ་སྤྱོད་ལམ་ཡག་པོ་ཆགས་འགྲོ་གི་རེད། གྲང་བའི་ཚེ་ཟེར། ད་ཡང་བྱང་ཆུབ་སེམས་དཔའ་རང་ཉིད་གྲང་བའི་སྐབས་ཡིན་ནའི་རེད། མི་གཞན་དག་གྲང་བའི་དེ་ནི་ཚོར་བ་མྱོང་བའི་སྐབས་དེ་འདྲ་ཅིག་མཐོང་བྱུང་ན། བྱང་ཆུབ་སེམས་དཔའ་གིས་འདི་ལབ་དགོས་བསམ་དགོས་རེད་ཟེར། སེམས་ཅན་ཐམས་ཅད་ཀྱི་མ་འོངས་པ་ན་དེ་ནི་བསིལ་བའི་རེག་བྱ་ཕུན་སུམ་ཚོགས་པ་དང་འདྲ་བའི་ ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པར་གྱུར་ཅིག་སྙམ་དུ་ཨ་ནི་སྨོན་ལམ་བཏབ་ན་དེ་ནས་གྲང་བའི་ཚོར་བ་མྱོང་བའི་སྤྱོད་ལམ་དེ་སྤྱོད་ལམ་ཡག་པོ་ཆགས་འགྲོ་གི་རེད་ཟེར་བ། ཆོས་ཀྱི་གཏམ་བྱེད་པའི་ཚེ་ཟེར་ན་ད་ཡང་བྱང་ཆུབ་སེམས་དཔའ་རང་གིས་མི་གཞན་དག་ཅིག་ལ་ཆོས་ཀྱི་སྐད་ཆ་བཤད་པ། ཡང་ན་མི་གཞན་དག་ཕན་ཚུན་ཆོས་ཀྱི་སྐད་ཆ་བཤད་པ་དེ་འདྲ་མཐོང་བྱུང་ན། ཨ་ནི་བྱང་ཆུབ་སེམས་དཔའ་གིས་འདི་སྨོན་ལམ་འདི་རྒྱག་དགོས་རེད། སེམས་ཅན་ཐམས་ཅད་ཀྱིས་མ་འོངས་པ་ན་སངས་རྒྱས་ཀྱི་ཆོས་ཐམས་ཅད་ཐོབ་པར་གྱུར་ཅིག་སྙམ་དུ་སྨོན་ལམ་བཏབ་ན་དེ་ཡང་སྤྱོད་ལམ་ཡག་པོ་ཆགས་འགྲོ་གི་རེད། སྤྱོད་ལམ་སྤྱོད་ཡུལ་ཡོངས་སུ་དག་པ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་སངས་རྒྱས་ཀྱི་སྐུ་མཐོང་བའི་ཚེ་ཟེར་དུས། སངས་རྒྱས་ཀྱི་སྐུ་དངོས་སུ་མཇལ་བ་ཡིན་ན་ཡང་རེད། སངས་རྒྱས་ཀྱི་སྐུ་འདྲ་མཐོང་བའི་སྐབས་ཡིན་ནའི་རེད། དེ་འདྲའི་གཅིག་ལ་དེ་ནས་སྨོན་ལམ་ག་རེ་རྒྱག་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱིས་མ་འོངས་པ་ན་སངས་རྒྱས་ཐམས་ཅད་མཇལ་བ་ལ། དེ་ནས་མདོར་ན་སེམས་ཅན་ཐམས་ཅད་ལྟ་བ་ལ་སྒྲིབ་པ་མེད་པའི་མིག་སྟེ། དེ་ནས་སངས་རྒྱས་མཇལ་བར་བྱ་བ་ལ་མིག་ཕུན་སུམ་ཚོགས་པ་དགོས་ཀྱི་རེད། དེ་འདྲ་བའི་མིག་ཕུན་སུམ་ཚོགས་པ་དེ་ཐོབ་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། དེ་ད་ལྟ་ང་ཚོ་སངས་རྒྱས་མཇལ་མ་ཐུབ་པ་དེ་ང་རང་ཚོ་མིག་དེ་ལ་དེ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པས་སྒྲིབ་བྱེད་དགོས་མཐོང་ཐུབ་ཀྱི་ཡོད་མ་རེད། ད་དེ་ནས་མིག་ཕུན་སུམ་ཚོགས་པ་ཅིག་ཐོབ་ཡོད། མིག་ཕུན་སུམ་ཚོགས་པ་ཅིག་ཐོབ་འགྲོ་དུས་སྐབས་ལ་སངས་རྒྱས་མཇལ་ཐུབ་པ་ཅིག་ཆགས་ཡོང་གི་རེད་བ། བྱས་ཙང་ད་རང་གིས་སངས་རྒྱས་དངོས་སུ་མཇལ་བ་ཡིན་ནའི་རེད། ཡང་ན་མི་གཞན་དག་ཡང་ན་སངས་རྒྱས་ཀྱི་སྐུ་འདྲ་ཅིག་མཇལ་བ་ཡིན་ནའི་རེད། གང་ལྟར་སངས་རྒྱས་ཀྱི་སྐུ་མཐོང་བའི་སྐབས་སུ་བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་ལྟ་བ་ལ། སངས་རྒྱས་ལྟ་བ་ལ་སྒྲིབ་པ་མེད་པའི་མིག་ཟེར་ན། སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་ཁ་ཐུག་ཁོ་རང་དེ་བར་ལ་སྒྲིབ་གཡོགས་མེད་པར་ཁ་ཐུག་ཁོ་རང་ལྟ་ཐུབ་པ་མཇལ་ཐུབ་པ་ཤོག་ཅིག་ཟེར་རྒྱག་པ། དེ་རུ་སངས་རྒྱས་ཐམས་ཅད་ལྟ་བ་ལ་སྒྲིབ་པ་མེད་པ་ཟེར་དུས། དེ་ནས་སངས་རྒྱས་དང་སེམས་ཅན་བར་ལ་སྒྲིབ་གཡོགས་ཡོད་པ་ཡིན་ན་ཁ་ཐུག་ལྟ་ཐུབ་ཀྱི་ཡོད་མ་རེད། ད་བྱས་ཙང་འདི་བར་དུ་སྒྲིབ་གཡོགས་མེད་པར་མངོན་སུམ་དུ་མཇལ་ཐུབ་པ་ཤོག་ཅིག་ཟེར་དགོས་རེད་བ། ཨ་ནི་ད་འདི་རེད། བྱང་ཆུབ་སེམས་དཔའ་རང་གིས་སངས་རྒྱས་ཀྱི་སྐུ་དངོས་སུ་མཇལ་བའམ། ཡང་ན་སངས་རྒྱས་ཀྱི་སྐུ་འདྲ་འདྲ་པོ་ཅིག་མཐོང་བའི་ཚེ། ཨ་ནི་བྱང་ཆུབ་སེམས་དཔའི་སྨོན་ལམ་འདི་བཏབ་དགོས་རེད་ཟེར་དགོས་རེད། སངས་རྒྱས་ཐམས་ཅད་ལྟ་བ་ལ་སྒྲིབ་པ་མེད་པའི་མིག་སྟེ། མ་འོངས་པ་ན་སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་ཐམས་ཅད་དེ་ནི་མངོན་སུམ་དུ་མཇལ་ཐུབ་པ་ཤོག་ཅིག་ཟེར་དགོས་རེད། ག་རེ་ཟེར་ན་སངས་རྒྱས་དང་སེམས་ཅན་གྱི་མིག་བར་ལ་སྒྲིབ་གཡོགས་དེ་འདྲས་མེད་པར་མངོན་སུམ་དུ་མཇལ་ཐུབ་པ་ཤོག་ཅིག་ཟེར་སྨོན་ལམ་བརྒྱབ། དེ་བྱས་ན་ཨ་ནི་སངས་རྒྱས་སྐུ་མཐོང་བའི་སྤྱོད་ལམ་དེ་སྤྱོད་ལམ་ཡག་པོ་ཆགས་སོང་བ་རེད། མཆོད་རྟེན་མཐོང་བའི་ཚེ་ཟེར་ན་ཡང་བྱང་ཆུབ་སེམས་དཔའ་ཁོ་རང་གི་མིག་གིས་མཆོད་རྟེན་མཐོང་བའམ། ཡང་ན་མི་གཞན་དག་ཅིག་གིས་མཆོད་རྟེན་མཐོང་བའི་དེ་འདྲའི་སྐབས་ཅིག་ཏུ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་ལམ་དེ་ག་འདྲ་བྱེད་ཀྱི་རེད་ཟེར་དུས་དེ་རེད། འགྲོ་བ་ཐམས་ཅད་ཀྱི་མཆོད་རྟེན་དུ་སྟེ། འགྲོ་བ་ཐམས་ཅད་ཀྱི་མཆོད་པ་ཕུལ་བའི་གནས་སུ་གྱུར་ཅིག་ཟེར་ནས་ཨ་ནི་སྨོན་ལམ་བཏབ་དགོས་རེད་ཟེར་དགོས་རེད། དཔེར་ན་བྱང་ཆུབ་སེམས་དཔའ་ཁོ་རང་གིས་མཆོད་རྟེན་མཇལ་བ་ཡིན་ནའི་རེད། ཡང་ན་སེམས་ཅན་གཞན་དག་དེ་ཚོ་གིས་མཆོད་རྟེན་མཇལ་དུ་འགྲོ་བ། མཆོད་རྟེན་མཇལ་ནས་བསྡད་ཡོད་པ་དེ་འདྲའི་གནས་སྐབས་སུ་ཨ་ནི་བྱང་ཆུབ་སེམས་དཔའི་སྨོན་ལམ་འདི་བཏབ་དགོས་རེད་ཟེར་དགོས་རེད། འགྲོ་བ་ཐམས་ཅད་མཆོད་པའི་རྟེན་དུ་སྟེ། སེམས་ཅན་ཐམས་ཅད་ཀྱི་མཆོད་པ་ཕུལ་བའི་ཡུལ་དུ་གྱུར་ཅིག་ཟེར་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་མཆོད་པ་ཕུལ་བའི་ཡུལ་དུ་གྱུར་ཅིག་ཟེར་ནས་སྨོན་ལམ་བཏབ་དགོས་རེད་ཟེར་བ། ལྟ་བའི་ཚེ། ལྟ་བའི་ཚེ་ལྷ་དང་བཅས་པ་ཐམས་ཅད་ཀྱིས་ལྟ་བའི་འོས་སུ་གྱུར་ཟེར་དུས། ལྟ་བའི་ཚེ་བྱང་ཆུབ་སེམས་དཔའ་གིས་རང་གི་མི་གཞན་དག་ལ་ལྟ་བའི་སྐབས་ཡིན་ནའི་རེད། མི་གཞན་དག་གིས་བྱང་ཆུབ་སེམས་དཔའ་རང་ལ་ལྟ་བའི་སྐབས་ཡིན་ནའི་རེད། དེ་དུས་སྐབས་ལ་ཨ་ནི་སྤྱོད་ལམ་དེ་ཡག་པོ་བཟོ་དགོས་པ་ཡིན་དུས་སྨོན་ལམ་ག་འདྲ་བཏབ་དགོས་རེད། སྨོན་ལམ་འདི་བཏབ་དགོས་རེད། ལྷ་དང་བཅས་པའི་སེམས་ཅན་ཐམས་ཅད་ཀྱིས་ཏེ། ལྷ་མན་ཆད་སེམས་ཅན་ཐམས་ཅད་ཀྱིས། ད་ནི་སེམས་ཅན་ཐམས་ཅད་རེད། སེམས་ཅན་ཐམས་ཅད། ལྷ་དང་བཅས་པའི་སེམས་ཅན་ཐམས་ཅད་དེ། ལྷ་མན་ཆད་འཇིག་རྟེན་ཐམས་ཅད་ཀྱིས་ལྟ་འོས་པའི་ཡུལ། མཇལ་འོས་པའི་ཡུལ། དེ་ནས་མཇལ་འོས་པའི་ཡུལ་དུ་གྱུར་ཅིག་ཟེར་སྨོན་ལམ་བཏབ་པ་རེད་ཟེར་བ་རེད། སུས། སེམས་ཅན་ཐམས་ཅད་ཀྱིས་མཇལ་ན་མཇལ་འོས་པ་ཅིག་དེ་ནས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་འདྲ་པོ་དེ་སུས་མཇལ་ན་ཡང་མཇལ་འོས་པ་འདྲ་པོ་རེད་འདི་བ་རེད། རེད་བ། དེ་འོད་སྲུང་རྫོགས་བྱེད་འདྲ་པོ་ཡིན་ན། མུ་སྟེགས་པའི་སྟོན་པ་འོད་སྲུང་རྫོགས་བྱེད་འདྲ་པོ་ཡིན་ན། དེ་ནི་མཇལ་འོས་པ་གང་མ་རེད། ད་འདི་ཟེར་དུས་ཨ་ནི་སེམས་ཅན་ཐམས་ཅད་ཀྱིས་མཇལ་འོས་པའི་ཡུལ་དུ་གྱུར་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། དེ་ནས་ཕྱག་འཚལ་བའི་ཚེ་ཟེར་དུས་ཕྱག་འཚལ་བའི་ཚེ་ཟེར་ན་བྱང་ཆུབ་སེམས་དཔའ་རང་གི་མཆོད་རྟེན་ལ་ཕྱག་འཚལ་བ། སངས་རྒྱས་ལ་ཕྱག་འཚལ་བ། ཆོས་ལ་ཕྱག་འཚལ་བའི་སྐབས་ཡིན་ནའི་རེད། ཡང་ན་མི་གཞན་དག་གིས་དཀོན་མཆོག་གསུམ་ལ་ཕྱག་འཚལ་བ་དེ་འདྲའི་མཐོང་བའི་སྐབས་ཡིན་ནའི་རེད། དེ་འདྲའི་སྐབས་སུ་འདི་འདྲའི་རེད། དེ་སྨོན་ལམ་དེ་བཏབ་དགོས་རེད། ལྷ་དང་བཅས་པའི་འཇིག་རྟེན་གྱིས་ཏེ། ལྷ་མི་འདི་འཇིག་རྟེན་ཐམས་ཅད་ཀྱིས་མ་འོངས་པ་ན། སྤྱི་གཙུག་ལྟར་མི་མངོན་པ། མི་མངོན་མི་མཐོང་བ་ཐོབ་པ་སྟེ། སངས་རྒྱས་ཀྱི་གཙུག་ཏོར་དེ་ནས་མཐོང་བར་གྱུར་ཅིག་ཟེར། ཐོབ་པར་གྱུར་ཅིག་ཟེར་ནས་སྨོན་ལམ་བཏབ་དགོས་རེད་ཟེར། སྤྱི་གཙུག་ལྟར་མི་མངོན་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གཙུག་ཏོར་དེ་ལ་ཚད་བཟུང་ཡས་གང་ཡོད་མ་རེད། ཚད་ཆེ་ཆུང་གི་ཚད་བཟུང་ཐུབ་ཀྱི་ཡོད་མ་རེད་ལ། རིང་ཐུང་གི་ཚད་བཟུང་ཐུབ་ཡོད་མ་རེད་ལ། ཨ་ནི་མཐོ་དམན་གྱི་ཚད་བཟུང་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཚད་བཟུང་ཡས་མེད་པ། མདོར་ན་སྤྱི་གཙུག་ལྟར་མི་མཐོང་བ་ཐོབ་པར་ཏེ། སངས་རྒྱས་ཀྱི་གཙུག་ཏོར་ཐོབ་པར་ཤོག་ཅིག་ཟེར་སྨོན་ལམ་རྒྱག་གི་ཡོད་རེད། རེད་བ། ཕྱག་འཚལ་བའི་ཚེ་ཟེར་དུས་ད་བྱང་ཆུབ་སེམས་དཔའ་རང་གིས་ཕྱག་འཚལ་བ་སྐབས་ཡིན་ནའི་རེད། ཡང་མི་གཞན་དག་ཅིག་གིས་ཕྱག་འཚལ་བ་དེ་འདྲའི་མཐོང་བྱུང་ན་ཨ་ནི་སྨོན་ལམ་འདི་བཏབ་དགོས་རེད་ཟེར་བ་རེད། ལྷ་དང་བཅས་པའི་འཇིག་རྟེན་གྱིས་ཏེ། ལྷ་མིན་བཅས་སེམས་ཅན་ཐམས་ཅད་ཀྱིས་མ་འོངས་པ་ན། སྤྱི་གཙུག་ལྟར་མི་མཐོང་བ་ཐོབ་པ་སྟེ། སངས་རྒྱས་ཀྱི་གཙུག་ཏོར་ཐོབ་པར་ཤོག་ཅིག་ཟེར་སྨོན་ལམ་བཏབ་དགོས་རེད་ཟེར་བ་རེད། ཨ་ནི་བསྐོར་བ་བྱེད་པའི་ཚེ། ད་བྱང་ཆུབ་སེམས་དཔའ་རང་གིས་མཆོད་རྟེན་ལ་བསྐོར་བ་རྒྱག་གི་ཡོད་པ་ཡིན་ནའི་རེད། མི་གཞན་དག་མཆོད་རྟེན་ལ་བསྐོར་བ་བརྒྱབ་པ་དེ་འདྲའི་མཐོང་བའི་སྐབས་ཡིན་ནའི་རེད། གང་ལྟར་འདི་སྤྱོད་ལམ་འདི་སྤྱོད་ལམ་ཡག་པོ་ཅིག་ཏུ་བཟོ་དགོས་པ་ཡིན་དུས་སྨོན་ལམ་འདི་བཏབ་དགོས་རེད་ཟེར། ཐམས་ཅད་མཁྱེན་པའི་དོན་དང་མཐུན་པ་ཐོབ་པར་ཏེ། སངས་རྒྱས་ཀྱི་དགོངས་པ་དང་ཇི་ལྟ་བ་བཞིན་དུ་མཐུན་པའི་སངས་རྒྱས་ཀྱི་ལམ་ལ་འགྲོ་ཐུབ་པར། ད་སེམས་ཅན་ཐམས་ཅད་རེད་བ། བསྐོར་བ་བྱེད་པའི་ཚེ་བྱང་ཆུབ་སེམས་དཔའ་རང་གིས་མི་གཞན་དག་ལ། བྱང་ཆུབ་སེམས་དཔའ་རང་གིས་མཆོད་རྟེན་ལ་བསྐོར་བ་བརྒྱབ་པའི་སྐབས་ཡིན་ནའི་རེད། ཡང་ན་མི་གཞན་དག་གིས་མཆོད་རྟེན་ལ་བསྐོར་བ་བརྒྱབ་པའི་སྐབས་ཡིན་ནའི་དེ་འདྲ་ཞིག་སྐབས་སུ། གང་ལྟར་སྤྱོད་ལམ་འདི་ཡག་པོ་ཅིག་བཟོ་དགོས་པ་ཡིན་དུས་སྨོན་ལམ་འདི་རྒྱག་དགོས་རེད་ཟེར། ཐམས་ཅད་མཁྱེན་པའི་དོན་དང་མཐུན་པར་ཐོབ་པ་སྟེ། སངས་རྒྱས་ཀྱི་དགོངས་པ་དང་ཇི་ལྟ་བ་བཞིན་དུ་མཐུན་པའི། དེ་ནས་མཐུན་པའི་སངས་རྒྱས་ཀྱི་ལམ་ལ་སེམས་ཅན་ཐམས་ཅད་འཇུག་ཐུབ་པར་གྱུར་ཅིག་ཟེར་ནས་སྨོན་ལམ་བརྒྱབ་ན། ཨ་ནི་མཆོད་རྟེན་ལ་བསྐོར་བ་བརྒྱབ་པའི་སྤྱོད་ལམ་དེ་སྤྱོད་ལམ་ཡག་པོ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་སངས་རྒྱས་ཡོན་ཏན་བརྗོད་པའི་ཚེ། ཡོན་ཏན་ཟད་མི་ཤེས་ཕ་རོལ་ཏུ་གྱུར་ཅིག་ཅེས་སེམས་བསྐྱེད་དོ་ཟེར། ད་དེ་ནས་རང་གི་བྱང་ཆུབ་སེམས་དཔའ་རང་གིས་མི་གཞན་དག་ལ་སངས་རྒྱས་ཀྱི་ཡོན་ཏན་བརྗོད་པའི་སྐབས་ཡིན་ནའི་རེད། ཡང་ན་མི་གཞན་དག་ཅིག་གིས་མི་གཞན་དག་ལ་སངས་རྒྱས་ཀྱི་ཡོན་ཏན་བརྗོད་པ་དེ་འདྲའི་བྱང་ཆུབ་སེམས་དཔའ་མཐོང་བྱུང་ན། དེ་བྱང་ཆུབ་སེམས་དཔའི་སྤྱོད་ལམ་རེད། ད་དེ་སྤྱོད་ལམ་དེ་ཡག་པོ་ཅིག་བསྒྱུར་དགོས་པ་ཡིན་དུས་ཨ་ནི་སྨོན་ལམ་འདི་བཏབ་དགོས་རེད་ཟེར། མ་འོངས་པ་ན་སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་ཀྱི་ཡོན་ཏན་ཟད་མི་ཤེས་པ། ཟད་མི་ཤེས་པའི་ཕ་རོལ་ཏུ་ཕྱིན་པར་གྱུར་ཅིག་ཟེར་ན། ཡོན་ཏན་ཟད་མི་ཤེས་ཕ་རོལ་ཏུ་ཕྱིན་པར་གྱུར་ཅིག་ཟེར་ན། ཡོན་ཏན་དེ་ནི་རྫོགས་ཡ་མེད་པ་མཐར་ཐུག་པ་དེ་འདྲའི་ཐོབ་པར་གྱུར་ཅིག་ཟེར་བ་རེད། དེ་ནི་སངས་རྒྱས་ཡོན་ཏན་དེ་ལ་རྫོགས་ཡ་ཡོད་མ་རེད། ཡོན་ཏན་ཐམས་ཅད་ཀྱི་མཐར་ཐུག་པ་རེད། དེ་འདྲ་བ་ཐོབ་པར་གྱུར་ཅིག་སྙམ་དུ་སེམས་བསྐྱེད་དགོས་རེད་ཟེར་བ་རེད། ད་འདིའི་བར་དུ་སློབ་དཔོན་ཡེ་ཤེས་སྙིང་པོའི་གི་དེ་ནས་སྤྱོད་ཡུལ་ཡོངས་སུ་སྡུད་པའི་མདོ་ཡི་དོན་བསྡུས་ནས་བཤད་བཞག་པ་དེ་ཚོ་འདིར་དྲངས་པ་རེད། ད་དེ་ནས་རུང་མཐུན་རྩི་ཡས་རེད་ཟེར། དེ་བཞིན་དུ་རུང་མཐུན་རྩི་ལ་ཟེར་ན། དེ་བཞིན་དུ་རུང་མཐུན་རྩི་ལ་སྟེ་དཔེ་དེ་བཞིན་དུ་གཞན་དག་ལ་ཡང་དེ་དང་མཐུན་པར་ཁ་སྤོ་ནས་ཨ་ནི། ཁ་སྤོ་ནས་དེ་ནས་སྤྱོད་ལམ་ཡག་པོ་བཟོ་ཡས་ཀྱི་དེ་ནས་ཉམས་ལེན་བྱེད་དགོས་རེད་ཟེར། རུང་མཐུན་རྩི་ལ་ཟེར། རུང་མཐུན་རྩི་ལ་ཟེར་ན་དོན་དག་འདྲ་བོ། དེ་བཞིན་དུ་དེ་ནས་རང་གི་སྤྱོད་ལམ་གཞན་དང་གཞན་གང་དང་གང་བྱེད་པ་ཡིན་ན་ཡང་དེ་ཚོ་ལ་ཡང་སྔར་བཤད་པ་དེ་དང་མཐུན་པར་དེ་ནས་སྤྱོད་ལམ་ཡག་པོ་ཆགས་ཡས་ཀྱི་ཆ་རྐྱེན་དེ་ཚོ་ཁ་སྤོ་ནས་ཉམས་སུ་ལེན་དགོས་རེད་ཟེར་བ་རེད། ད་ང་ཚོ་སྤྱོད་ཡུལ་ཡོངས་སུ་དག་པ་ཟེར་གྱི་རེད། སྤྱོད་ཡུལ་ཡོངས་སུ་དག་པ་ཟེར་ན་སྤྱོད་ལམ་ཡག་པོ་ཟེར་དགོས་རེད། སྤྱོད་ལམ་དེ་ག་རེ། ཁྲུས་བྱེད་པ་མཐོང་བ་ལྟ་བུ་རེད། ཡང་ན་བྱང་ཆུབ་སེམས་དཔའ་རང་གིས་ཁྲུས་བྱེད་པ། ཡང་ན་བྱང་ཆུབ་སེམས་དཔའི་གཞན་ཁྲུས་བྱེད་པ་མཐོང་བ་འདི་བྱང་ཆུབ་སེམས་དཔའི་སྤྱོད་ལམ་རེད། ད་ཡག་པོ་ག་འདྲ་ཆགས་པ་རེད། ཨ་ནི་དེ་མཐོང་བ་དང་མཉམ་དུ་བྱང་ཆུབ་སེམས་དཔའི་མ་འོངས་པ་ན་སེམས་ཅན་ཐམས་ཅད་ལུས་དང་སེམས་ཀྱི་དྲི་མ་མེད་པར་གྱུར་ཅིག་སྙམ་དུ་སྨོན་ལམ་བཏབ་བཞག་ན། ཨ་ནི་བྱང་ཆུབ་སེམས་དཔའ་ཁྲུས་བྱེད་པའི་སྤྱོད་ལམ་དེ་སྤྱོད་ལམ་ཡག་པོ་ཆགས་པ་རེད། དེ་ནི་སྤྱོད་ཡུལ་ཡོངས་སུ་དག་པ་ཆགས་པ་རེད། འོ་དེ་འདྲ་རེད་བ། དེ་ཡིན་དུས་འདི་ལ་རུང་མཐུན་རྩི་ལ་ཟེར་ན། དེ་ནས་ད་གོང་དུ་བཤད་པ་ད་དུང་ཚད་ཀྱི་མ་རེད། ད་དུང་ཡང་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཡོད་རེད། འགྲོ་འཆག་ཉལ་འདུག་གསུམ་གྱི་སྤྱོད་ལམ་ད་དུང་མང་པོ་ཞེ་པོ་ཡོད་རེད། མང་པོ་གཞན་དག་ཡོད་པ་གཞན་དང་གཞན་དག་དེ་ཚོ་ལ་ཡང་སྔར་བཤད་པའི་དེ་ནས་སྔར་བཤད་པའི་ཆ་རྐྱེན་དེ་ཚོ་ཁ་སྤོར་ནས་ཨ་ནི་ཉམས་སུ་ལེན་བཞག་པ་ཡིན་ན་དེ་ཚོ་ཡང་དེ་ནས་ག་སོ་རེད། སྤྱོད་ཡུལ་ཡོངས་སུ་དག་པ། སྤྱོད་ལམ་ཡག་པོ་ཆགས་འགྲོ་གི་རེད་ཟེར་བ་དེ་འདྲའི་དེ་དུས་ད་འདི་ནས་རུང་མཐུན་ཁ་ཤས་དེ་འདྲ་བཤད་པ་རེད། ཆོས་ཀྱི་ས་སྐྱ་པཎྜི་ཏའི་ཁ་ཤས་ཁ་སྐོང་ནས་བཤད་པ་རེད། ཨ་ནི་མདོ་གཞན་དང་གཞན་ནས་ཁ་སྐོང་པ་ཡིན་ས་རེད། ད་ཆོས་ཚོང་བྱེད་པ་མཐོང་ན་ཟེར་ན་ད་བྱང་ཆུབ་སེམས་དཔའ་གིས་མི་གཞན་དག་ཕར་ཚུར་ཚོང་བརྒྱབ་པ་དེ་འདྲ་མཐོང་བྱུང་ན་ཟེར་བ་རེད། ད་ཚོང་བརྒྱབ་དུས་ཐོབ་ཡས་ཅིག་རོགས། ཉོ་མཁན་ལ་ཅ་ལག་ཉོ་ཡས་ཐོབ་ཀྱི་ཡོད་རེད། ཚོང་མཁན་ལ་དངུལ་ཐོབ་ཀྱི་ཡོད་རེད། གང་ཅི་ཅིག་ཐོབ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་བྱང་ཆུབ་སེམས་དཔའ་གིས་མི་གཞན་དག་ཕར་ཚུར་ཚོང་བྱེད་པ་དེ་འདྲ་མཐོང་བྱུང་ན། ད་འདི་བྱང་ཆུབ་སེམས་དཔའི་སྤྱོད་ལམ་རེད། ད་སྤྱོད་ལམ་ཡག་པོ་ཅིག་ཏུ་གྱུར་དགོས་པ་ཡིན་དུས་ཨ་ནི། སེམས་ཅན་ཐམས་ཅད་མ་འོངས་པ་ན་འཕགས་པའི་ནོར་བདུན་པོ་ཐོབ་པར་གྱུར་ཅིག་སྙམ་དུ་བསམ་པའི་སྨོན་ལམ་བཏབ་དགོས་རེད་ཟེར་བ། འཕགས་པའི་ནོར་བདུན་ཟེར་ན་དེ་རེད། དད་པ། ཚུལ་ཁྲིམས། ཐོས་པ། སྦྱིན་པ། ངོ་ཚ་ཤེས་པ། ཁྲེལ་ཡོད་པ། ཤེས་རབ་ཟེར་འདི་བདུན་ལ་འཕགས་པའི་ནོར་བདུན་ཟེར། ད་འདི་བདུན་ཡོད་ན་འཕགས་པའི་གོ་འཕང་ཐོབ་པ་ལ་དེ་ནས་མཐུན་རྐྱེན་ཡོད་ནས་མེད་ནས་བདུན་པོ་དེ་རེད། བྱས་ཙང་དེ་རེད་བ། བྱང་ཆུབ་སེམས་དཔའ་གིས་མི་གཞན་དག་ཕར་ཚུར་ཚོང་བརྒྱབ་བསྡད་པ་འདི་འདྲ་མཐོང་ན་ཁོ་འདི་བྱང་ཆུབ་སེམས་དཔའི་སྤྱོད་ལམ་རེད་དེ་ཡོད་རེད། བྱང་ཆུབ་སེམས་དཔའི་སྤྱོད་ལམ་རེད་བ། མཐོང་བའི་སྤྱོད་ལམ་རེད། ད་འདི་ཡག་པོ་ཅིག་བཟོ་དགོས་པ་ཡིན་དུས་སྨོན་ལམ་གྱིས་ཡག་པོ་བཟོ་དགོས་ཀྱི་ཡོད་རེད། ཨ་ནི་མ་འོངས་པ་ན་སེམས་ཅན་ཐམས་ཅད་འཕགས་པའི་ནོར་བདུན་དུ་ཐོབ། འཕགས་པའི་ནོར་བདུན་ཐོབ་པར་གྱུར་ཅིག་སྙམ་དུ་བསམ་བློ་བཏང་ན་ཨ་ནི་སྤྱོད་ལམ་དེ་ཡག་པོ་ཆགས་འགྲོ་གི་ཡོད་རེད། དེ་ནས་ཞིང་ལ་ཆུ་ལུད་འདྲེན་པའི་ཚེ་ཟེར་དུས། དེ་ནས་ཡང་ཞིང་ཁ་ལ་ཆུ་འདྲེན། ཞིང་ཁ་ལ་ཆུ་བཏང་བ། ཞིང་ཁ་ལ་ལུད་བརྒྱབ་པ། དེ་འདྲའི་བྱང་ཆུབ་སེམས་དཔའ་མཐོང་བྱུང་ན། ཨ་ནི་བྱང་ཆུབ་སེམས་དཔའི་གི་སྨོན་ལམ་འདི་བཏབ་དགོས་རེད་ཟེར། བྱང་ཆུབ་སེམས་ཀྱི་ལོ་ཏོག་རྒྱས་པར་གྱུར་ཅིག་སྟེ། ལོ་ཏོག་དང་འདྲ་བའི་བྱང་ཆུབ་སེམས་སེམས་ཅན་རྒྱུད་ལ་སྐྱེས་པར་གྱུར་ཅིག་སྙམ་དུ་སྨོན་ལམ་བཏབ་དགོས་རེད་ཟེར་བ་རེད། དེ་ནས་དེའི་རྗེས་ལ་ད་དང་པོར་ཞིང་ལ་ཞིང་རེད་བ། ཞིང་ལ། དེ་རྗེས་ལ་ས་བོན་འདེབས་པའི་དུས་སུ་ཟེར་ན། ཨ་ནི་ཞིང་ལ་ས་བོན་བཏབ་པ་དེ་འདྲའི། ཞིང་ལ་ཞིང་པ་རྣམས་ཀྱིས་ས་བོན་དངོས་སུ་བཏབ་པ་དེ་འདྲའི་བཏབ་པ་དེ་འདྲ་བྱང་ཆུབ་སེམས་དཔའ་མཐོང་བྱུང་ན། ཨ་ནི་བྱང་ཆུབ་སེམས་དཔའི་སྨོན་ལམ་འདི་བཏབ་དགོས་རེད་ཟེར་བ་རེད། སེམས་ཅན་ཐམས་ཅད་ལ་བྱང་ཆུབ་སེམས་ཀྱི་ས་བོན་ཐེབས་པར་ཏེ། སེམས་ཅན་ཐམས་ཅད་ཀྱི་སེམས་ལ་བྱང་ཆུབ་ཀྱི་སེམས་ཀྱི་ས་བོན་དེ། དེ་ནི་ཡོང་ཐུབ་པར་གྱུར་ཅིག་ཐེབས་པར་ཟེར་ན། ཨ་ནི་ཡོང་ཐུབ་པར་གྱུར་ཅིག་སྙམ་དུ་ཨ་ནི་སྨོན་ལམ་རྒྱག་དགོས་རེད་ཟེར་བ་རེད། དེ་ནས་བླང་དོར་དུ་འདེབས་པའི་དུས་སུ་ཟེར་ན། དོར་ཟེར་ན་དེ་རེད། ད་གཉིས་ཀྱི་ཚིག་རེད་བ། གླང་གོག་གཉིས་རེད་བ། གླང་གོག་གཉིས་བསྒྲིགས་ནས་ཞིང་ཁ་རྨོ་གི་རེད་བ། དེ་རེད། དེ་ནས་ཞིང་ཁ་ལ་རྨོས་བརྒྱབ་པའི་སྐབས་སུ། སྔས་མའི་སྐད་ཆ་རེད། ཞིང་ཁ་ལ་རྨོས་བརྒྱབ་པའི་སྐབས་སུ། ད་གླང་གོག་གཅིག་གིས་རྨོས་བརྒྱབ་མཁན་དེ་འདྲ་ཡང་འདུག་དེ་ཡིན་ན་ད་མང་ཆེ་གླང་གོག་གཉིས་རྒྱག་གི་འདུག་བ། བྱས་བླང་དོར་དུ་འདེབས་པ། གླང་གཉིས་ཆ་བསྒྲིགས་ནས་ཨ་ནི་ཞིང་ཁ་རྨོ་བའི་ལས་ཀ་བྱེད་པ་དེ་འདྲའི་བྱང་ཆུབ་སེམས་དཔའ་མཐོང་བྱུང་ན། འདི་སྤྱོད་ལམ་དེ་ཡག་པོ་བཟོ་དགོས་པ་ཡིན་དུས་ཨ་ནི་བྱང་ཆུབ་སེམས་དཔའི་སྨོན་ལམ་འདི་རྒྱག་དགོས་རེད་ཟེར་བ་རེད། ད་གླང་གཉིས་ཡོད་རེད་བ། གླང་གཉིས་ཀྱི་ཐོག་ནས་ཞིང་ཁ་ལ་རྨོས་བརྒྱབ་པའི་ལས་ཀ་བྱེད་པ་ལྟར་དུ། མ་འོངས་པ་ན་སེམས་ཅན་ཐམས་ཅད་ཐབས་དང་ཤེས་རབ་ཟུང་དུ་འབྲེལ་བའི་ཨ་ནི་ཡོན་ཏན་དེ་ཚོ་ཨ་ནི་ཡོང་ཐུབ་པར་ཤོག་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད་ཟེར་བ་རེད། ཡང་ན་ཐབས་དང་ཤེས་རབ་འབྲེལ་བའི་ཉམས་ལེན། གླང་གཉིས་བསྒྲིགས་ནས་ཆ་བསྒྲིགས་ནས་ཨ་ནི་ཞིང་ལ་རྨོས་རྒྱག་ལས་ཀ་བྱེད་ཀྱི་ཡོད་པ་ནང་བཞིན། ཐབས་དང་ཤེས་རབ་ཟུང་དུ་འབྲེལ་བའི་ཉམས་ལེན་དེ་འདྲའི་སེམས་ཅན་ཐམས་ཅད་ཀྱིས་བྱེད་ཐུབ་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། ད་རྨོས་བྱེད་པའི་ཚེ། ད་དངོས་སུ་ཞིང་ལ་རྨོས་རྒྱག་གི་ཡོད་རེད། དངོས་སུ་ཞིང་ལ་རྨོས་བརྒྱབ་པ་བྱང་ཆུབ་སེམས་དཔའ་མཐོང་བྱུང་ན། ད་དེ་རྨོས་བྱེད་པའི་ཚེ་ཟེར་ན་ཞིང་ཁའི་ནང་དུ་ས་མཁྲེགས་པོ་དེ་ཨ་ནི་དེ་ནི་ ཡར་སློག་སློག་སློག་ས་རྡོ་ཡར་སློག་ཤེས་དགོས་རེད། ཞིང་ཁའི་ནང་གི་འདི་ལ་ཐལ་བ་ཟེར་བྱུང་བ། ཐལ་བ་ཉོན་མོངས་པའི་ཐལ་བ་ཟེར་ན་ཞིང་ཁའི་ས་མཁྲེགས་པོ་དེ་ལ་ཟེར་གི་རེད། ཞིང་ཁའི་ས་མཁྲེགས་པོ་དེ་ལ། ད་རྨོས་རྒྱབ་པའི་སྐབས་སུ་ཞིང་ཁའི་ནང་གི་ས་མཁྲེགས་པོ་དེ་ཡར་སློག་བྱེད་དགོས་པ་རེད། སློག་བྱེད་པ་དེ་འདྲས་མཐོང་བྱུང་ན་བྱང་ཆུབ་སེམས་དཔའ་གིས་འདི་ལབ་དགོས་རེད། འདི་དེ་ནས་འདི་སྨོན་ལམ་རྒྱག་དགོས་རེད། མ་འོངས་པ་ན་སེམས་ཅན་ཐམས་ཅད་ཨ་ནི་ཞིང་ཁའི་ས་མཁྲེགས་པོ་དང་འདྲ་བའི་ཉོན་མོངས་གདུག་རྩུབ་ཅན་དེ་ཚོ་སློག་སྟེ་མེད་པར་བྱེད་ཐུབ་པར་ཤོག་ཅིག་ཟེར་ནས་དེ་ནས་སྨོན་ལམ་རྒྱག་དགོས་རེད་ཟེར་བ་རེད། དེ་ཐལ་བ་སློག་པ་ཟེར་ན་དེ་ལ་ཞིང་ཁ་དེ་ལ་དཔེ་སྦྱར་རོ། ཞིང་ཁའི་ས་མཁྲེགས་པོ་དེ་དེ་ནི་རྨོས་བརྒྱབ་ནས་ཡར་སློག་བཞག་དགོས་རེད། ཡར་སློག་བཞག་དགོས་རེད་བ། དཔེ་དེ་ནང་བཞིན་གྱི་དེ་ནི་ཞིང་ཁའི་ས་མཁྲེགས་པོ་དང་འདྲ་བའི་ཉོན་མོངས་པ་སྡུག་ཅག་དེ་ཚོ་དེ་ནི་མེད་པར་བཟོ་ཐུབ་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། ཡུར་མ་ཟེར་དེ་ད་ཞིང་ལས་ཀྱི་ཡུར་མ་ཟེར་དུས་གང་ལ་དེ་ནི་སྟོན་ཐོག་ལ་བར་ཆད་བྱེད་མཁན་གྱི་རྩྭ་རྙོག་ཟུར་པ་དེ་ཚོ་ལ་ཡུར་མ་ཟེར་དགོས་རེད། ཡུར་མ་ཟེར་དགོས་རེད་བ། ཞིང་ལ་ཡུར་མ་རྒྱག་གི་འདུག་ཟེར་དུས་དེ་ནི་ག་སོ་རེད། བཏབ་བཞག་པ་དེ་ད་ང་ཚོ་འདི་ལ་མཐོང་གི་འདུག་བ། དེ་ལ་ཞིང་ཁ་འདི་ནི་ཨ་ལུ་བཏབ་བཞག་ཡིན་ནའི་རེད། ཀྲོ་མ་ཊོ་བཏབ་བཞག་པ་ཡིན་དུས་གཡས་གཡོན་ལ་རྩྭ་གཞན་དག་དེ་འདྲ་སྐྱེས་བྱུང་ན་ཡང་ནི་ཡང་དེ་ལོ་ཏོག་ངོ་མ་འཚར་ལོངས་བྱེད་ལ་གནོད་ཀྱི་ཡོད་རེད། ཁོ་ནུས་ཤུགས་འདྲ་བོ་དེ་ཆུང་འགྲོ་གི་ཡོད་རེད་བ། དཔེར་ན་ལུད་བརྒྱབ་བཞག་པ་ཡིན་ན་ལུད་ཁོ་ཚོ་ཚང་མས་ཟ་འགྲོ་གི་ཡོད་རེད། དེ་དཔེར་ན་ཞིང་ལ་ལོ་ཏོག་བཏབ་བཞག་དུས་ཨ་ནི་ལུད་རྒྱག་དགོས་རེད་བ། དེ་གཡས་གཡོན་ལ་རྩྭ་ཛར་ཛོར་མང་པོ་ཡོད་པ་ན། དེ་ནི་ལུད་ཀྱི་བཅུད་འདྲ་བོ་དེ་ཚང་མས་འཐེན་འགྲོ་གི་ཡོད་རེད། ད་དེ་ཚོ་མར་ཕུད་བཞག་དགོས་རེད། ཕུད་བཞག་ན་ལོ་ཏོག་དེ་ཡར་སྐྱེ་ལ་འཚར་ལོངས་ལ་ཕན་ཐོགས་བྱེད་ཀྱི་ཡོད་རེད། བྱས་ཙང་ཡུར་མ་ཟེར་དུས་ཡུར་མ་སྟེ། སྟོན་ཐོག་ལ་གེགས་བར་ཆད་བྱེད་མཁན་གྱི་རྩྭ་ཟུར་པ་གཞན་དག་ཕན་མ་ཐོགས་དེ་ཚོ་ཡར་བཏོན་པ་དེ་འདྲས་ཨ་ནི་བྱང་ཆུབ་སེམས་དཔས་མཐོང་བྱུང་ན་ཨ་ནི་ཡང་སེམས་ལ་སྨོན་ལམ་འདི་བཏབ་དགོས་རེད། མ་འོངས་པ་ན་སེམས་ཅན་ཐམས་ཅད་ཀྱི་སེམས་ལ་ཡོད་པའི་ཉོན་མོངས་པའི་ཡུར་མ་དེ་ངས་འདོན་ཐུབ་པར་ཤོག་ཅིག་ཡུར་མ་དང་འདྲ་བའི་ཉོན་མོངས་པ་དེ་ཚོ་ངས་འདོན་ཐུབ་པར་ཤོག་ཅིག་ཟེར་སྨོན་ལམ་རྒྱག་དགོས་རེད་ཟེར་བ། ཡུར་མ་ཟེར་རེད། ཨ་ནི་ཞིང་ལ་ཡུར་མ་འདོན་པ་དེ་འདྲའི་བྱང་ཆུབ་སེམས་དཔའ་མཐོང་བའི་སྐབས་སུ་བྱང་ཆུབ་སེམས་དཔས་འདི་འདྲའི་སྨོན་ལམ་རྒྱག་དགོས་རེད་ཟེར་བ། མ་འོངས་པ་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡུར་མ་དང་འདྲ་བའི་ཉོན་མོངས་དེ་ཚོ་ངས་རྩ་བ་ནས་བཏོན་ཐུབ་པར་ཤོག་ཅིག་སྙམ་དུ་སྨོན་ལམ་རྒྱག་དགོས་རེད་ཟེར་བ་རེད། དེ་ནས་བཙས་མ་བརྔ་བའི་ཚེ་ཟེར་ན་ད་ཞིང་ལ་ལོ་ཏོག་སྐྱེས་ནས་ཨ་ནི་བཙས་མ་གཏུབ་པའི་སྐབས་རེད། གཏུབ་པ་དེ་འདྲས་མཐོང་བྱུང་ན་ཨ་ནི་སྨོན་ལམ་འདི་གདབ་དགོས་རེད་ཟེར་བ་རེད། ཡེ་ཤེས་ཀྱི་ལོ་ཏོག་སྡུད་པར་གྱུར་ཅིག་ཟེར། ད་བཙས་མ་བརྔ་ནས་ལོ་ཏོག་ཚུར་བསྡུ་གི་ཡོད་རེད་བ། ཞིང་ལ་བཙས་མ་སྐྱེ། ལོ་ཏོག་སྐྱེ། དེ་ནས་གཏུབ། དེ་ནས་རང་གི་ནང་ལ་འཁྱེར་ཡོང་དགོས་རེད། བཙས་མ་བརྔ་ཟེར་ད་ཞིང་ལ་ལོ་ཏོག་སྐྱེ་ཞེས་པ་དེ་ཚོ་གཏུབ་བྱས། གཏུབ་ནས་རང་གི་ནང་ལ་ཚུར་འཁྱེར་ཡོང་དགོས་རེད། དེ་འདྲའི་འཁྱེར་བ་དེ་ལ་མཐོང་བྱུང་ན་ཨ་ནི་བྱང་ཆུབ་སེམས་དཔའི་སྨོན་ལམ་འདི་བཏབ་དགོས་རེད་ཟེར་བ། སེམས་ཅན་ཐམས་ཅད་ཀྱིས་མ་འོངས་པ་ན་ཡེ་ཤེས་ཀྱི་ལོ་ཏོག་རང་གི་སེམས་ཀྱི་ནང་ལ་སྡུད་ཐུབ་པ་ཡོང་བར་ཤོག་ཅིག་སྙམ་དུ་སྨོན་ལམ་བཏབ་དགོས་རེད་ཟེར་བ་རེད། ད་གཡུལ་བྱེད་པའི་ཚེ། གཡུལ་བྱེད་ཟེར་ན་ད་ལོ་ཏོག་དེ་ནང་ལ་འཁྱེར་འོང་ནས་དེ་ནས་རྒྱུག་པ་ལ་སོགས་པ་གཞུས་ནས་དེ་ནས་ནས་འདྲ་པོ་འབྲས་འདྲ་པོ་དེ་དང་དེ་ནས་དེའི་པགས་པ་ཕུབ་མ་རྩྭ་ལ་སོགས་པ་དེ་ཚོ་ཁ་ཁ་བཟོ་གི་ཡོད་རེད། ཁ་ཁ་བཟོ་གི་ཡོད་རེད། ཁ་ཁ་བཟོས་ཨ་ནི་འབྲུ་ངོ་མ་དེ་ཚོ་བདག་པོ་བརྒྱབ། དེ་ནས་ཕྱི་ཁོག་རྩྭ་ཕུབ་མ་ལ་སོགས་པ་དེ་ཚོ་མར་གཡུག་བྱེད་དགོས། ཕྱི་ལོགས་མར་གཡུག་བྱེད་དགོས་རེད། དེ་འདྲའི་ལས་ཀ་བྱེད་པ་མཐོང་བ་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྨོན་ལམ་འདི་རྒྱག་དགོས་རེད་ཟེར་བ་རེད། སྒྲིབ་པ་བག་ཆགས་དང་བཅས་པ་འདོན་པར་གྱུར་ཅིག་ཟེར་ཏེ། ཞིང་ལས་གཡུལ་བྱེད་པའི་སྐབས་སུ་འབྲུ་བདག་པོ་བརྒྱབ། ཕུབ་མ་ཕར་ཕྱི་ལོགས་གཡུག་བཞག་པ་དང་འདྲ་བར་སེམས་ཅན་ཐམས་ཅད་ཀྱི་སེམས་ལ་ཡོད་པའི་སྒྲིབ་པའི་བག་ཆགས་དང་བཅས་པ་ཐམས་ཅད་མ་འོངས་པ་ན་ངས་སེམས་ཅན་གྱི་སེམས་ལ་བསྡད་མ་བཅུག་པར་ཕྱི་ལོགས་ལ་འདོན་ཐུབ་པར་གྱུར་ཅིག་སྙམ་དུ་སྨོན་ལམ་རྒྱག་པ་རེད་ཟེར་བ་རེད། དེ་ནས་ནས་འཁྲུད་པའི་ཚེ་ཟེར་ད། དང་པོར་བཙས་མ་བརྔ་ནས་ལོ་ཏོག་ཚུར་ནང་ལ་བསྡུས། དེ་ནས་གཡུལ་བྱས། འབྲུ་དང་འབྲུ་གི་ཕྱི་ཁོག་ཤུན་པ་རྩྭ་སྡུག་ཅག་ཕར་ཁ་ཁ་བཟོས། རྩྭ་དེ་ཚོ་གཡུག་དེ་ནས་འབྲུ་བདག་པོ་རྒྱག་པ་རེད། ད་འབྲུ་བདག་པོ་བརྒྱབ་ནས་འབྲུ་དེ་ནས་འདྲ་པོ་ཅིག་ད་རྩམ་པ་བརྔོས་དགོས་ཀྱི་ཡོད་པ་ན་དང་པོ་འཁྲུད་དགོས་ཀྱི་རེད། དེ་ནས་ནས་འདྲ་པོ་འཁྲུད་པའི་ཚེ། འཁྲུད་པ་བྱང་ཆུབ་སེམས་དཔའ་མཐོང་བའི་ཚེ་ཟེར་བ་རེད། དེ་ནས་ ཡང་བྱང་ཆུབ་སེམས་སྨོན་ལམ་འདི་རྒྱག་པ་རེད་ཟེར། རྫོགས་པའི་སངས་རྒྱས་ཀྱི་འབྲས་བུ་ཐོབ་པར་གྱུར་ཅིག་ཟེར་ན། མ་འོངས་པ་ན་སེམས་ཅན་ད་ནས་དེ་འབྲས་བུ་རེད་བ། ནས་ཀྱི་འབྲས་བུ་ཐོབ་པ་རེད། ཞིང་པ་དེ་ལ་ནས་ཀྱི་འབྲས་བུ་ཐོབ་པ་རེད་བ། དཔེ་དེ་ནང་བཞིན་སེམས་ཅན་ཐམས་ཅད་ཀྱིས་མ་འོངས་པ་ན་རྫོགས་པའི་སངས་རྒྱས་ཀྱི་འབྲས་བུ་ཐོབ་པར་གྱུར་ཅིག་སྙམ་དུ་བསམ་དགོས་རེད་ཟེར་བ་རེད། དེ་ནས་སྐས་ལ་འཛེགས་པའི་ཚེ། ས་བཅུ་རིམ་གྱིས་མཐར་ཕྱིན་པར་གྱུར། ད་ཞིང་པ་གཅིག་རང་གི་ཁང་པའི་ཕྱི་ལོགས་ལ་མར་ཕྱིན། དེ་ནས་ཁང་པའི་ནང་ལོགས་ལ་ཡོང་ཡ་ཐབས་ཤེས་ལ་ཁང་པའི་སྐས་འཛེག་ལ་འཛེགས་པ་དེ་འདྲ་མཐོང་། འཛེགས་འགྲོ་བ་དེ་འདྲ་མཐོང་བྱུང་ན། ཨ་ནི་བྱང་ཆུབ་སེམས་དཔའི་སྨོན་ལམ་དེ་བཏབ་དགོས་རེད། སེམས་ཅན་ཐམས་ཅད་ཀྱིས་མ་འོངས་པ་ན་ས་བཅུ་རིམ་གྱིས། ས་བཅུ་པོ་རིམ་གྱིས་ཐོབ་ཀྱིན་ཐོབ་ཀྱིན་མཐར་ཕྱིན་གྱིན་ཕྱིན་གྱིན་ས་བཅུ་རིམ་གྱིས་མཐར་ཕྱིན་པར་ཤོག་ཅིག་ཟེར་སྨོན་ལམ་བཏབ་དགོས་རེད་ཟེར་བ་རེད། དེ་ནས་ཁང་པར་སླེབས་ཟེར། ཁང་པར་སླེབས་པའི་དུས་སུ་དེ་ནས་བྱང་ཆུབ་སེམས་དཔའ་གི་མི་གཞན་དག་དེ་འདྲ་ཁོ་རང་གི་ཁང་པའི་ནང་ལ་སླེབས་པ་དེ་འདྲའི་མཐོང་བྱུང་ན། དེ་ནས་སྨོན་ལམ་ག་རེ་བྱེད་དགོས་རེད་ཟེར་ན། དེ་ནས་རྫོགས་པའི་སངས་རྒྱས་སར་ཕྱིན་མཐར་ཕྱིན་པར་གྱུར་ཅིག། དེ་ནས་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་སར་ཏེ་རྫོགས་པའི་སངས་རྒྱས་གོ་འཕང་གི། རྫོགས་པའི་སངས་རྒྱས་སར་ཏེ་རྫོགས་པའི་སངས་རྒྱས་ཀྱི་ཕོ་བྲང་ཟེར་ན་རེད། རྫོགས་པའི་སངས་རྒྱས་ཀྱི་དེ་ནས་ཞིང་ཁམས་སུ་དེ་ནས་ཕྱིན་པར་གྱུར་ཅིག། ཞིང་ཁམས་སུ་འགྲོ་ཐུབ་པར་གྱུར་ཅིག། སླེབས་ཐུབ་པར་གྱུར་ཅིག་ཟེར། ད་མདོར་ན། ད་དཔེར་ན་ཞིང་པ་འདྲ་པོ་དེ་ཁོ་རང་གི་ཁང་པའི་ནང་ལ་སླེབས་ནས་བསྡད་བསྡད་པའི་སྐབས་ཅིག་བྱང་ཆུབ་སེམས་དཔས་མཐོང་བྱུང་ན། ཨ་ནི་ཡང་སྨོན་ལམ་འདི་བཏབ་དགོས་རེད་ཟེར། མ་འོངས་པ་ན་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་སར་ཏེ་སངས་རྒྱས་ཀྱི་ཞིང་ཁམས་དུ་ཕྱིན་པར་ཏེ་འགྲོ་བར་གྱུར་ཅིག། ཡང་ན་སངས་རྒྱས་ཀྱི་ཞིང་ཁམས་དུ་ཐམས་ཅད་སླེབས་ཐུབ་པར་གྱུར་ཅིག་ཟེར་བའི་སྨོན་ལམ་བཏབ་དགོས་རེད་ཟེར་བ། ད་འདི་ལྟར་ན་ཨ་ནི་སྤྱོད་ལམ་ཡག་པོ་ཆགས་སོང་། སྤྱོད་ཡུལ་ཡོངས་སུ་དག་པ་ཆགས། དཔེར་ན་ཁང་པར་སླེབས་པའི་དུས་སུ་ཟེར་ན། ཞིང་པ་གཅིག་རང་གི་ཁང་པའི་ནང་ལོགས་ལ་སླེབས་ནས་བསྡད་བསྡད་པ་ཅིག་བྱང་ཆུབ་སེམས་དཔས་མཐོང་བྱུང་ན། འདི་སྤྱོད་ཡུལ་རེད་དེ་བ་རེད། སྤྱོད་ཡུལ་འདྲ་བོ་ཅིག་རེད། སྤྱོད་ལམ་རེད། སྤྱོད་ཡུལ་རེད། ད་འདི་ཡག་པོ་ཅིག་བསྒྱུར་དགོས་པ་ཡིན་དུས། ཡང་ན་ཡོངས་སུ་དག་པའམ་ཡང་ན་ཡག་པོ་བསྒྱུར་དགོས་པ་ཡིན་དུས། ཨ་ནི་རྫོགས་པའི་སངས་རྒྱས་ཀྱི་ཞིང་ཁམས་དུ་འགྲོ་ཐུབ་པར་གྱུར་ཅིག། རྫོགས་པའི་སངས་རྒྱས་ཞིང་ཁམས་དུ་སླེབས་ཐུབ་པར་གྱུར་ཅིག་སྙམ་དུ་སྨོན་ལམ་བཏབ་ན་སྤྱོད་ལམ་ཡག་པོ་ཆགས་རེད། སྤྱོད་ཡུལ་ཡོངས་སུ་དག་པ་ཆགས་སོང་རེད་ཟེར། ད་འདི་དངོས་སུ་ད་ལྟ་འདི་ཡེ་ཤེས་སྙིང་པོའི་གཞུང་བསྟན་བཅོས་དེ་ནང་ལ་མེད་བསྡད་པ་ཅིག་ཨ་ནི་རུང་མཐུན་སྦྱར་བ་རེད། ད་དུང་འདི་ཚད་ཀྱི་མ། ད་དུང་སོ་སོ་རིག་པ་ཁ་སྤོ་ནས་སྦྱར་དགོས་རེད་ཟེར། ཅེས་བྱ་བ་ལ་སོགས་པ། མདོར་ན་གོང་དུ་བཤད་པ་དེ་ཚོ་དེ་ལ་སོགས་པ་དེ་ནི་རང་གི་ལུས་དང་ངག་དང་ཡིད་ཀྱི་བྱ་བ་ལས་ཀ་ཅི་དང་ཅི་བྱེད་པ་ཐམས་ཅད། དེ་ནི་སྤྱོད་ཡུལ་ཡོངས་སུ་དག་པའི་མདོ་ནས་གསུངས་པའི་དོན་དག་བསྡུས་ནས། སློབ་དཔོན་ཡེ་ཤེས་སྙིང་པོས་མཛད་པའི་དཔེ་ཆ་དེ་དང་ཆ་མཐུན་པར་བྱས་ནས། ཨ་ནི་རུང་མཐུན་གང་འདྲ་སྦྱར་དགོས་མ་དེ་ཚོ་རྣམས་རང་གིས་ཤེས་པར་བྱའོ་ཟེར་བ་རེད། འདི་དག་ནི་ཟེར་དུས་ད་རུང་མཐུན་བརྩིས་པ་རེད། ད་འདི་ལ་རུང་ཁ་སྤོ། ལུས་ངག་གི་སྤྱོད་ལམ་དེ་ཚོ་ལ་སྤྱོད་ལམ་གང་འདྲ་བྱས་པ་ཡིན་ན་ཡང་། སྤྱོད་ལམ་ཡག་པོ་བཟོ་སྟངས་ཁ་སྤོ་ནས་བྱས་པ་རེད། འདི་ལ་རུང་མཐུན་བརྩིས་པ་ཟེར་འདུག་བ། གོང་དུ་དེ་ནས་གོང་དུ་རུང་མཐུན་བརྩིས་ཟེར་གྱི་འདུག་བ་དེ་རེད། ཨ་ནི་རུང་མཐུན་བརྩིས་པ་འདི་དག་ནི། ད་དེ་རུང་མཐུན་བརྩིས་པ་རེད། དེ་དངོས་གནས་ངོ་མ་འདྲ་བོ་དེ་སྤྱོད་ཡུལ་ཡོངས་སུ་དག་པའི་མདོའི་ནང་ལ་ཡོད་རེད། དེ་མང་པོ་ཞེ་པོ་རེད། ད་དེ་གི་དོན་དག་བསྡུས་བསྡུས་འདྲ་བོ་དེ་ཡེ་ཤེས་སྙིང་པོ་གིས་བརྩམས་པའི་དཔེ་ཆ་དེ་ནང་ལ་ཡོད་རེད། ད་དེ་ཡོད་རེད། དེ་ཚོ་དེ་ལ་ཚང་མ་དྲངས་རེད། ད་ཡེ་ཤེས་སྙིང་པོས་བརྩམས་བཞག་པའི་དཔེ་ཆ་དེ་ནང་ན་མེད་བསྡད་པ། དེ་ནས་ལུས་ངག་གི་སྤྱོད་ལམ་ལ་ཁ་སྤོ་ནས་ཉམས་ལེན་བྱེད་སྟངས་སྐོར་ཁ་ཤས་ཀྱིས་དཔེར་བརྗོད་ཚུལ་དུ་བཤད་པ་རེད། དེ་ས་སྐྱ་པཎྜི་ཏ་གིས་བཤད་པ་བྱས། ད་ལྷག་མ་དང་ད་དུང་སོ་སོའི་ཁ་སྤོ་དགོས་རེད་ཟེར་བ་རེད། མདོར་ན་འདི་རེད་བ། ཁ་སང་རུང་མཐུན་བརྩིས། ཁ་སང་རུང་མཐུན་ཟེར་བྱུང་སོང་། འདི་ལ་རུང་མཐུན་བརྩིས་ལ་ཟེར་དང་། རུང་མཐུན་བརྩིས། རུང་མཐུན་བརྩིས་ཟེར་ན་ག་འདྲ་ཟེར་བ་རེད་ཟེར་ན། རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ད་དུང་གཞན་གང་དང་གང་བྱས་པ་ཡིན་ན་ཡང་གཞན་དག་དེ་ཚོ་ཐམས་ཅད་ལ། ཨ་ནི་གོང་དུ་བཤད་པ་ནང་བཞིན་ཁ་སྤོ་ནས་ཉམས་ལེན་བྱེད་སྟངས་སྐོར་བཤད་པ་ལ་རུང་མཐུན་བརྩིས་པ་ཟེར་དགོས་རེད་བ། ད་རུང་མཐུན་བརྩིས་འགྲོ་དུས་སྒང་ལ་དེ་ནས་ཡེ་ཤེས་སྙིང་པོས་བརྩམས་བཞག་པའི་དཔེ་ཆ་དེ་ནང་བཞིན་ཁ་སྤོ་ནས་ཉམས་ལེན་བྱེད་ཀྱི་ཡོད་རེད། འོ་དེ་ལ་རུང་མཐུན་བརྩིས་པ་ཟེར་དགོས་རེད་བ། ད་རེད། བྱས་ཙང་འདི་ཅེས་བྱ་བ་ལ་སོགས་པ། བྱ་བ་ཅི་དང་ཅི་བྱེད་པ་ཐམས་ཅད་ཟེར་ན་ཅེས་བྱ་བ་ལ་སོགས་པ། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་རང་གི་ལུས་དང་ངག་དང་ཡིད་ཀྱི་བྱ་བ་ཅི་དང་ཅི་བྱེད་པ་ཐམས་ཅད་སྤྱོད་ལམ་ཡག་པོ་ཅིག་དགོས་པ་ཡིན་དུས། ཨ་ནི་སྤྱོད་ལམ་ཡག་པོ་ཅིག་ཡོང་བར་བྱེད་པ་ལ། དེ་ནས་སྤྱོད་ཡུལ་ཡོངས་སུ་དག་པའི་མདོ་ནས་གསུངས་པའི་དོན་དག་ཆ་ཚང་ཚུར་བསྡུས་ནས་སློབ་དཔོན་ཡེ་ཤེས་སྙིང་པོས་དཔེ་ཆ་བརྩམས་ཡོད་རེད། དཔེ་ཆ་དེ་དང་ཆ་མཐུན་པར་བྱས་ནས་ཨ་ནི་རུང་མཐུན་སྦྱར་སྟངས་རང་གིས་ཤེས་པར་བྱའོ་ཟེར་བ་རེད། འདི་དག་ནི་རུང་མཐུན་རྩིས་པ་འདི་དག་ནི། བློ་དམན་པ་རྣམས་ཀྱིས་ཟེར་ན་རིག་པ་ཞེ་དྲག་རང་མེད་མཁན་རྣམས་ཀྱིས་བཟུང་བའི་ཕྱིར། བཟུང་སླ་བའི་ཕྱིར། སེམས་ལ་ངེས་ལས་སླ་པོ་ཡོང་བར་བྱ་བའི་ཆེད་དུ་ཨ་ནི་དཔེ་ཙམ་ཞིག་ས་སྐྱ་པཎྜི་ཏས་བསྟན་པ་ཡིན་ཟེར་ན་དཔེ་ཙམ་ཞིག་ས་སྐྱ་པཎྜི་ཏས་གསུངས་པ་ཡིན་ཟེར་བ་རེད། ད་ལྟ་རུང་མཐུན་སྦྱར་སྟངས་དེ། རུང་མཐུན་སྦྱར་སྟངས་དེ་དེ་ནི་རིག་པ་ཡག་ག་དེ་ཚོ་གིས་ལམ་སང་ལམ་སང་ཁ་སྤོ་ནས་འགྲོ་གི་ཡོད་རེད། ཨ་ནི་རིག་པ་སྐྱོ་བ་དེ་ཚོ་གིས་ལམ་སང་ཁ་སྤོ་ཐུབ་ཀྱི་ཡོད་མ་རེད། ཁ་སྤོ་ན་ཁ་སྤོ་སྟངས་འདི་འདྲས་ཅིག་ཟེར་དཔེ་ཙམ་བསྟན་པ་ཡིན་ཟེར་བ་རེད། རུང་མཐུན་རྩིས་པ་ཟེར་གྱི་ཡོད་རེད་བ། དེ་ནི་དཔེར་ན་ཡོད་ཚང་མ་མདོ་ནང་ལ་ཡོད་རེད། མདོའི་དོན་དག་དེ་ཨ་ནི་ད་ལྟ་དེ་ཡེ་ཤེས་སྙིང་པོས་གསུངས་པ་རེད། ད་ཡིན་དུས་རིག་པ་ཡག་པོ་ཡོད་པ་ཡིན་ན་ཁོ་གཉིས་ལ་བལྟས་ན་ཧ་གོ་འགྲོ་གི་རེད་དེ། རིག་པ་ཞེ་དྲག་མེད་ན་ཡང་ཁ་སྤོ་ཡ་དེ་ཞེ་དྲག་ཧ་གོ་གི་མ་རེད་ཟེར་བ་རེད་ད། བྱས་ཙང་ཁ་སྤོ་སྟངས་ཁ་སྤོ་ན་ཁ་སྤོ་སྟངས་འདི་འདྲ་ཅིག་བྱེད་དགོས་རེད་ཟེར་ནས་དཔེ་ཙམ་ཞིག་རིག་པ་སྐྱོ་བ་དེ་ཚོ་ལ་ས་སྐྱ་པཎྜི་ཏས་གསུངས་པ་ཡིན་ཟེར་བ་རེད། བྱས་ཙང་འདི་དག་ནི་ཟེར། རུང་མཐུན་རྩིས་སྟངས་འདི་དག་ནི། བློ་དམན་པ་རྣམས་ཀྱིས་ཏེ། རིག་པ་ཞེ་དྲག་རང་མེད་བསྡད་མཁན་གྱི་སློབ་མ་རྣམས་ཀྱི་ཆེད་དུ་སློབ་མ་རྣམས་ཀྱིས་བཟུང་སླ་བ་བྱས་ན་སེམས་ལ་ངེས་ལས་སླ་པོ་ཡོང་བར་བྱ་བའི་ཆེད་དུ་ཨ་ནི་དཔེ་ཙམ་ཞིག་བསྟན་ཏེ་གསུངས་པ་ཡིན་ཟེར་བ་རེད། ད་རྒྱས་པར་ཟེར་ན་རུང་མཐུན་རྩིས་སྟངས་རྒྱས་ཤིང་རྒྱས་པར། དེ་ནས་སྤྱོད་ཡུལ་ཡོངས་སུ་དག་པའི་མདོའི་ནང་དུ་མདོ་ཉིད་ལྟ་བར་བྱས་ནས་ཨ་ནི་རུང་མཐུན་རྩིས་སྟངས་རྒྱས་ཤིང་རྒྱས་པར་རང་གིས་ཤེས་པར་བྱའོ་ཟེར། ད་འདི་ག་རེ། རུང་མཐུན་རྩིས་སྟངས་རྒྱས་པ་འདྲ་བོ་དེ། སྤྱོད་ཡུལ་ཡོངས་སུ་དག་པའི་མདོ་དང་པོར་སློབ་སྦྱོང་བྱས། ཨ་ནི་དེ་ལ་གཞི་བཞག་ནས་ཨ་ནི་རུང་མཐུན་རྩིས་སྟངས་རྒྱས་ཤིང་རྒྱས་པ་སོ་སོའི་ཨ་ནི་གང་ལྕོགས་ཅི་ལྕོགས་ཐོག་ནས་ཨ་ནི་ལག་ལེན་བསྟར་ཐུབ་པ་བྱེད་དགོས་རེད་ཟེར་བ་རེད། འདི་ནི་བྱང་ཆུབ་སེམས་དཔའི་སེམས་ཀྱི་ལས་ཡིད་ལ་བྱེད་པའི་སྦྱོར་བ་ཞེས་བྱ་བ་སྟེ་ཟེར་ན། ད། སྤྱོད་ཡུལ་ཡོངས་སུ་དག་པའི་ཉམས་ལེན་འདི་ནི་ཟེར་བ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་ལུས་ཀྱི་ལས། ངག་གི་ལས། སེམས་ཀྱི་ལས། གང་དང་གང་བྱེད་པ་ཡིན་ན་ཡང་ཡིད་ལ་བྱེད་པའི་སྦྱོར་བ་དེ་ཧ་གོ་བཞིན་དུ་ཧ་གོ་བཞིན་དུ་བྱེད་དགོས་རེད། ཤེས་བཞིན་དུ་བྱེད་དགོས་རེད་ཞེས་པའི་ཨ་ནི་དོན་དག་ལ་ཨ་ནི་སྤྱོད་ཡུལ་ཡོངས་སུ་དག་པ་ཟེར་ནས་གསུངས་པ་ཡིན་ཟེར་བ་རེད། ད་མདོར་ན་དེ་རེད་བ། འདི་ནི་བྱང་ཆུབ་སེམས་དཔའི་སེམས་ཀྱི་ལས་ཡིད་ལ་བྱེད་པའི་སྦྱོར་བ་ཟེར་དུས་འདི་རེད་བ། དེ་ནས་སྤྱོད་ཡུལ་ཡོངས་སུ་དག་པའི་ཉམས་ལེན་འདི་ནི། འདི་ཤེས་དགོས་རྒྱུ་མཚན་འདྲ་པོ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་ལས་ཀ་ལ་ངག་གི་ལས་ཀ་ཡིད་ཀྱི་ལས་ཀ་ངག་གི་ལས་ཀ་ལུས་ཀྱི་ལས་ཀ་སེམས་ཀྱི་ལས་ཀ་གསུམ་ཡོད་རེད། དེ་ལྟ་བུའི་ལུས་ངག་ཡིད་གསུམ་གྱི་ལས་ག་འདྲ་ཅིག་བྱེད་པ་ཡིན་ན་ཡང་ཡིད་ལ་བྱེད་པའི་སྦྱོར་བ་དེ་ཧ་གོ་བཞིན་དུ་བྱེད་དགོས་ཀྱི་ཡོད་རེད། ཧ་གོ་བཞིན་དུ་བྱེད་དགོས་ཀྱི་རེད། ཧ་གོ་བཞིན་དུ་བྱེད་པ་ཡིན་ན་ཨ་ནི་ལུང་མ་བསྟན་གྱི་ལས་ཆགས་ཀྱི་མ་རེད། མི་དགེ་བའི་ལས་ཆགས་ཀྱི་མ་རེད། བྱས་ཙང་ཧ་གོ་བཞིན་དུ་བྱེད་དགོས་པ་ཡིན་ཞེས་དེ་ནི་ཧ་གོ་བའི་ཆེད་དུ་ཨ་ནི་འདི་ད་ལྟ་སྤྱོད་ཡུལ་ཡོངས་སུ་དག་པའི་ཉམས་ལེན་འདི་སྦྱར་བ་ཡིན་ཟེར་བ་རེད། འདི་དེ་མན་ངག་ཡིན་ཟེར་བ་རེད། ག་ནས་མན་ངག་རེད། མདོ་སྡུད་པ་ནས་བྱུང་བའི་མན་ངག་ཡིན་ཟེར་བ་རེད། འགྲོ་འཆག་ཉལ་དང་འདུག་པར་ཤེས་བཞིན་རབ་ཏུ་ལྡན། ཞེས་པའི་གདམས་ངག་ཡིན་ནོ་ཟེར་དུས། ད་ལྟ་དེ་ནས་མདོ་སྡུད་པར་འདི་གསུངས་པ་རེད་ཟེར་བ་རེད། འགྲོ་འཆག་ཉལ་འདུག་པ་སྤྱོད་ལམ་བཞི་ཟེར། འགྲོ་བ་ཟེར་ན་དེ་ནས་གོམ་པ་12ཕན་ཆད་འགྲོ་བ་ལ་ཟེར་བ་རེད། འཆག་ཟེར་ན་གོམ་པ་12ནང་ཚུད་ཕར་ཚུར་ཨ་ནི་འགྲོ་བ་དེ་ལ། ཉལ་ཟེར་ན་ས་ལ་ཉལ་བ། འདུག་ཟེར་ན་ས་ཡི་སྟེང་བསྡད་པ། འདི་ལ་ང་ཚོ་སྤྱོད་ལམ་བཞི་ཟེར་གི་རེད། བྱས་ཙང་འགྲོ་འཆག་ཉལ་དང་འདུག་པར་དེ་སྤྱོད་ལམ་བཞི། སྤྱོད་ལམ་བཞིའི་སྐབས་སུ་ལས་ཀ་བྱེད་འོས་པ་དང་བྱེད་མི་འོས་པ་གང་དང་གང་ཡིན་པ་རྣམས་དང་པོར་བྱང་ཆུབ་སེམས་དཔས་ཤེས། དེ་ནས་བྱེད་འོས་པ་དེ་ཚོ་ཧ་གོ་བཞིན་དུ་བྱང་ཆུབ་སེམས་དཔའ་གིས་ཕྱག་ལས་གནང་པ་ཡིན་ན། དེ་ལ་ཤེས་བཞིན་རབ་ཏུ་ལྡན་པ་ཟེར་གི་རེད་ཟེར་བ་རེད། ང་ཚོ་དེ་ཤེས་བཞིན། ཤེས་བཞིན་ཟེར་དེ་སྤྱོད་འཇུག་ཤེས་ན་སྤྱོད་འཇུག་ན་ཡོད་ཤེས་བཞིན་ལེའུ་ཟེར་ཤེས་བཞིན་སྲུང་བའི་དེ་ཐབས་རེད། རང་གི་ལུས་ངག་ཡིད་གསུམ་ག་རེ་བྱེད་ཀྱི་འདུག་བརྟག་དཔྱད་བྱེད་པའི་སེམས་དེ་ལ། དེ་ནས་སེམས་དེ་ལ་ཤེས་བཞིན་སྲུང་བ་ཟེར་གྱི་རེད་བ། རང་གི་ལུས་ངག་ཡིད་གསུམ་ག་རེ་བྱེད་ཀྱི་འདུག་བརྟག་དཔྱད་བྱེད་པའི་སེམས་དེ་ལ་ཤེས་བཞིན་སྲུང་བ་ཟེར་གྱི་རེད། ཤེས་བཞིན་ཟེར་འདི་རེད། ཧ་གོ་བཞིན་དུ་བྱེད་པ་དེ་ལ། ད་བྱང་ཆུབ་སེམས་དཔའ་གི་ཕྱག་ལས་གནང་ན། མཁྱེན་བཞིན་དུ་གནང་དགོས་རེད་ཟེར། མཁྱེན་བཞིན་དུ་གནང་དགོས་རེད། མཁྱེན་བཞིན་དུ་གནང་སོང་ན་དེ་ནས་ལས་དེ་སྤྱོད་ལམ་དེ་ཡག་པོ་ཅིག་ཆགས་འགྲོ་གི་རེད་མ་གཏོགས་སྤྱོད་ལམ་སྡུག་པོ་ཡོང་ཐབས་ཡོད་མ་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའ་གིས་སྡུག་པོ་དེ་རྩ་ནས་རྙེད་ཀྱི་ཡོད་མ་རེད། ལུང་མ་བསྟན་རྙེད་ཀྱི་ཡོད་མ་རེད། མི་དགེ་བ་རྙེད་ཀྱི་ཡོད་མ་རེད། དེ་འདྲས་རེད་ཟེར་བ་རེད། བྱས་ཙང་འདི་མདོ་སྡུད་པའི་ནང་ལ་འདི་གསུངས་འདུག་ཟེར། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་མ་འགྲོ་འཆག་ཉལ་འདུག་བཞིའི་སྐབས་སུ་སྤྱོད་ལམ་ག་འདྲ་ཅིག་ཡོད་བྱས་པ་ཡིན་ན་ཡང་། འགྲོ་འཆག་ཉལ་འདུག་བཞིའི་སྤྱོད་ལམ་བཞིའི་སྐབས་སུ་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཧ་གོ་བཞིན་དུ་བྱེད་དགོས་རེད་ཟེར་ནས་གསུངས་བཞག་འདུག་དེ་ལ་ཤེས་བཞིན་ཟེར་གྱི་ཡིན་ཅེས་གསུངས་འདུག་ཟེར་བ་རེད། ད་འདི་གི་མན་ངག་ཅིག་ཡ། འདིའི་མན་ངག་དེ་བྱང་ཆུབ་སེམས་དཔའི་ཉམས་ལེན་ལ་ཕར་སྦྱར་བཞག་པ་རེད། བྱང་ཆུབ་སེམས་དཔའི་ཉམས་ལེན་ལ་ཕར་སྦྱར་འགྲོ་དུས་སྐབས་ལ་དེ་ནས་ད་ལྟ་དེ་སྤྱོད་ཡུལ་ཡོངས་སུ་དག་པའི་ཉམས་ལེན་སླེབས་ཡོང་བ་རེད། དེ་སྤྱོད་ཡུལ་ཡོངས་སུ་ཉམས་ལེན་བྱས་སོང་བ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་དང་ཕྱག་ལས་ག་འདྲ་གནང་ན་ཡང་ཧ་གོ་བཞིན་དུ་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ནས་ཚོར་ཡོང་གི་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་འདི་ནི་བྱང་ཆུབ་སེམས་དཔའི་སེམས་ཀྱི་ལས་ཡིད་ལ་བྱེད་པའི་སྦྱོར་བ་ཟེར་དུས་ད། སྤྱོད་ཡུལ་ཡོངས་སུ་དག་པའི་ཉམས་ལེན་དེ་ནི། བྱང་ཆུབ་སེམས་དཔའ་རྣམས་ལ་ལས་ཀ་གསུམ་ཡོད་རེད། ལུས་ཀྱི་ལས་ཀ། ངག་གི་ལས་ཀ། སེམས་ཀྱི་ལས་ཀ་གསུམ་ཡོད་རེད། དེ་སེམས་ཀྱི་ལས་ཀ་གསུམ་པོ་དེ་གང་དང་གང་བྱེད་པ་ཡིན་ན་ཡང་ཡིད་ལ་བྱེད་པའི་སྦྱོར་བ་དེ་བྱང་ཆུབ་སེམས་དཔའ་མཁྱེན་བཞིན་དུ་ཕྱག་ལས་གནང་དགོས་ཀྱི་ཡོད་རེད། མཁྱེན་བཞིན་དུ་ཕྱག་ལས་གནང་ན། དེ་ནས་བྱང་ཆུབ་སེམས་དཔའ་དང་པོ་ནས་ལུང་མ་བསྟན་གྱི་ཕྱག་ལས་གནང་ཡ་ལ་ཐུགས་མཉེས་པོ་ཡོད་མ་རེད། དེ་ཡོང་བཅུག་གི་མ་རེད། མི་དགེ་བའི་ཕྱག་ལས་གནང་ཡ་ལ་དེ་ནས་མཉེས་པོ་ཡོད་མ་རེད། དེ་ཡོང་བཅུག་གི་མ་རེད། དེ་མ་ཡོང་ན་དགེ་བའི་སྤྱོད་ལམ་ཆགས་སོང་། དགེ་བའི་སྤྱོད་ལམ་ཆགས་ན་དེ་ནས་སྤྱོད་ལམ་ཡག་པོ་སྤྱོད་ཡུལ་ཡོངས་སུ་དག་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་རེད། ད་འདི་དེ་ནས་མདོ་སྡུད་པ་ནས་སྦྱར་བའི་མན་ངག་ཡིན་གསུངས་འདུག་དེ་ནི་ག་རེ་ཟེར་ན་འགྲོ་འཆག་ཉལ་དང་འདུག་པར་ཏེ། སྤྱོད་ལམ་བཞིའི་སྐབས་སུ། དེ་ནི་བྱང་ཆུབ་སེམས་དཔའ་གི་སྤྱོད་ལམ་བཞི་གནང་བའི་སྐབས་སུ། དེ་ནི་བྱེད་འོས་པ་དང་བྱེད་མི་འོས་པ་གང་དང་གང་ཡིན་པ་དང་བྱང་ཆུབ་སེམས་དཔའི་དང་པོར་ཤེས། བྱེད་འོས་པ་དེ་ཚོ་ཚང་མ་བྱང་ཆུབ་སེམས་དཔའི་ཧ་གོ་བཞིན་དུ་མཁྱེན་བཞིན་དུ་བྱེད་པ་ཡིན་ན། དེ་ལ་ཤེས་བཞིན་རབ་ཏུ་ལྡན་པ་ཟེར་གྱི་རེད་ཟེར་བ་རེད། ཞེས་པའི་མདོ་སྡུད་པ་ནས་གསུངས་པའི་གདམས་ངག་ཡང་འདི་ཡིན་ཟེར་བ་རེད། འོ་ད་འདི་རེད་ག་ཟེར་རེད། དོན་དག་སྙིང་དོན་འདྲ་པོ་དེ་ཨ་ནི་ག་ཟེར་རེད་དེ། དོན་དག་སྙིང་དོན་འདྲ་པོ་དེ་གང་ཟེར་རེད། ད་བརྩོན་འགྲུས་རེད་བ། ལེ་ལོའི་ཁ་གཏད་ལ་བརྩོན་འགྲུས་དགོས་ཀྱི་རེད་བ། བརྩོན་འགྲུས་ཉམས་ལེན་བྱེད་སྟངས་དེ་ལ་གཉིས་བཤད་པ་རེད། འདི་སྐབས་ལ་དེ་ནས་སྤྱོད་ཡུལ་ཡོངས་སུ་དག་པའི་ཉམས་ལེན་དེ་བཤད་པ་རེད། ད་སྤྱོད་ཡུལ་ཡོངས་སུ་དག་པའི་ཉམས་ལེན་བཤད་འགྲོ་དུས་སྐབས་ལ་སྙིང་དོན་འདྲ་པོ་དེ་བྱང་ཆུབ་སེམས་དཔའ་གི་ཕྱག་ལས་ག་འདྲ་ཞིག་གནང་བ་ཡིན་ན་ཡང་མཁྱེན་བཞིན་དུ་གནང་དགོས་ཅིག་དེ་ནི་ཧ་གོ་གི་རེད། ཧ་གོ་གི་རེད་ཟེར་བ་རེད། མཁྱེན་བཞིན་དུ་གནང་ན་ཨ་ནི་སྤྱོད་ལམ་དེ་ལ་སྐྱོན་རྩ་ནས་ཡོང་གི་ཡོད་ས་མ་རེད། ད་གཉིས་པ་སྒྲུབ་པ་ཕུན་སུམ་ཚོགས་དང་གཉིས་པ་སྒྲུབ་པ་ཕུན་སུམ་ཚོགས་པ་ནི་ཟེར་བ་རེད། སྤྱོད་འཇུག་ལས། སྤྱོད་འཇུག་ལེའུ་5་པའི་ཚིགས་བཅད་101་ལས་ཟེར་བ་རེད། མངོན་སུམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལ་གཞན་མི་བྱེད། སེམས་ཅན་ཁོ་ནའི་དོན་གྱི་ཕྱིར། བྱང་ཆུབ་ཐམས་ཅད་ཕྱིར་བསྔོའོ་ཟེར། འདི་ད་འདི་ཡིན་ས་རེད། སྒྲུབ་པ་ཕུན་ཚོགས་ཟེར་ན་ག་འདྲ་ཞིག་དགོས་རེད། ཉམས་ལེན་ཕུན་ཚོགས། ད་ཉམས་ལེན་ཕུན་ཚོགས་ཟེར་བརྩོན་འགྲུས་ཀྱི་ཉམས་ལེན་ཕུན་སུམ་ཚོགས་པ་དེ་ག་འདྲ་ཞིག་དགོས་རེད་ཟེར་ན་འདི་རེད། ད་བརྩོན་འགྲུས་བྱེད་སྟངས་དེ་ལ་གཉིས་བཤད་ཀྱི་འདུག་འདི་སྐབས་ལ། སྤྱོད་ཡུལ་ཡོངས་སུ་དག་པ་ཟེར་ན་བྱང་ཆུབ་སེམས་དཔའི་གི་སྤྱོད་ལམ་ཡག་པོ་ཅིག་བྱང་ཆུབ་སེམས་དཔའི་སྤྱོད་ལམ་དེའང་དེ་ནས་བྱང་ཆུབ་སེམས་དཔའི་སྤྱོད་ལམ་ཡག་པོ་ཅིག་བྱང་ཆུབ་སེམས་དཔའི་སྤྱོད་ལམ་ཕུན་སུམ་ཚོགས་པ་ཅིག་ད་ཉམས་ལེན་ཕུན་སུམ་ཚོགས་པ་ལ་ཁྱད་ཆོས་གཉིས་ཚང་དགོས་རེད་ཟེར་གོ་རེད། དེ་ནི་མདོར་ན། ག་རེ་བྱས་པ་ཡིན་ན་དངོས་སུ་བྱས་ན་ཡིན་ན་བརྒྱུད་ནས་བྱས་རེད། སེམས་ཅན་གཞན་གྱི་དོན་འབའ་ཞིག་བྱེད་པ་ལ་ཨ་ནི་སྒྲུབ་པ་ཕུན་ཚོགས་ཟེར་གི་རེད་ཟེར་གོ་རེད། སྒྲུབ་པ་ཕུན་ཚོགས་ཟེར་ན། དངོས་སུ་བྱས་ན་ཡང་རེད། བརྒྱུད་ནས་བྱས་ན་ཡང་རེད། གང་ལྟར་སེམས་ཅན་གཞན་ཁོ་ནའི་དོན་བྱེད་པ་ལ་ཨ་ནི་སྒྲུབ་པ་ཕུན་ཚོགས་ཟེར་གི་རེད་ཟེར་བ་རེད། འདི་ལ་དེ་སྤྱོད་འཇུག་ལས་གསུངས་པར་དངོས་སམ་ཡང་ན་བརྒྱུད་ཀྱང་རུང་། ད་བྱང་ཆུབ་སེམས་དཔས་དངོས་སུ་ཕྱག་ལས་གནང་པ་ཡིན་ནའི་རེད། བརྒྱུད་ནས་ཕྱག་ལས་གནང་པ་ཡིན་ནའི་རེད། དེ་ནི་སེམས་ཅན་དོན་ལས་གཞན་མི་བྱེད་ཟེར་ན་གཞན་སེམས་ཅན་གྱི་དོན་གྱི་ལས་ཀ་མ་གཏོགས་གཞན་གང་ཡང་བྱེད་རུང་གི་མ་རེད་ཟེར་བ་རེད། ད་དེ་ནས་དངོས་སུ་སེམས་ཅན་གཞན་གྱི་དོན་དཔེར་ན་གཞན་ལ་སྦྱིན་པ་བཏང་བ་ལྟ་བུ། གཞན་ལ་ཆོས་བཤད་པ་ལྟ་བུ་རེད། འོ་ན་ད་བརྒྱུད་ནས་སེམས་ཅན་གྱི་དོན་བྱེད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན་འདིའི་དཔེར་བརྗོད་ཙམ་འདི་བཤད་པ་རེད། དེ་ནི་དེ་རེད་བ། སེམས་ཅན་ཁོ་ནའི་དོན་གྱི་ཕྱིར་བྱང་ཆུབ། ཐམས་ཅད་བྱང་ཆུབ་ཕྱིར་བསྔོའོ་ཟེར་ན་ད་བརྒྱུད་ནས་སེམས་ཅན་གཞན་གྱི་དོན་བྱེད་སྟངས་འདྲ་བོ་ཅིག་དཔེར་བརྗོད་བཤད་པ་རེད། བྱང་ཆུབ་སེམས་དཔའ་རང་གིས་དགེ་བ་ག་འདྲ་ཅིག་བསགས་པ་ཡིན་ན་ཡང་། དེ་ནི་མཐར་ཐུག་སེམས་ཅན་གཞན་ཁོ་ནའི་དོན་གྱི་ཕྱིར་དུ་དགེ་བའི་རྩ་བ་ཐམས་ཅད་སེམས་ཅན་རྣམས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་བྱས་ཏེ་བརྒྱུད་ནས་སེམས་ཅན་གཞན་གྱི་དོན་བྱེད་པ་རེད་ཟེར་བ་རེད། ད་འདི་མདོར་ན་ཉམས་ལེན་ཕུན་ཚོགས་ཅིག་བྱང་ཆུབ་སེམས་དཔའི་ཉམས་ལེན་ཕུན་སུམ་ཚོགས་པ་ཅིག་ཡོང་བར་བྱེད་པ་ལ། བྱང་ཆུབ་སེམས་དཔའི་ཉམས་ལེན་ཕུན་སུམ་ཚོགས་པ་ཟེར་ན་དངོས་སུ་ཕྱག་ལས་གནང་ན་ཡང་རེད། བརྒྱུད་ནས་ཕྱག་ལས་གནང་ན་ཡང་རེད། སེམས་ཅན་གྱི་དོན་མ་གཏོགས་གཞན་ཕྱག་ལེན་རྩ་ནས་མེད་པ་རེད། དེ་འདྲ་རང་བྱེད་པ་ལ་ཉམས་ལེན་ཕུན་སུམ་ཚོགས་པ་བྱེད། དེ་འདྲའི་ཉམས་ལེན་ཕུན་སུམ་ཚོགས་པར་བྱ་བ་ལ་ཨ་ནི་སེམས་ཀྱི་སྤྲོ་སྣང་ཅིག་དགོས་ཀྱི་རེད་ཟེར་བ་རེད། སེམས་ལ་དགའ་བའི་བསམ་ཅིག་དགོས་ཀྱི་རེད། ད་དངོས་སུ་སེམས་ཅན་གཞན་གྱི་དོན་བྱེད་ན་ཡང་རེད། བརྒྱུད་ནས་སེམས་ཅན་གཞན་གྱི་དོན་ནས་བྱེད་ན་ཡང་རེད། དེ་འདྲས་བྱེད་ཡ་ལ་སེམས་ཀྱི་དགའ་བ་ཅིག་ཤུགས་ཆེན་པོ་དགོས་རེད་ཟེར་དགོས་རེད། མདོར་ན་དེ་རེད་བ། བརྩོན་འགྲུས་དང་འབྲེལ་དགོས་ཀྱི་ཡོད་རེད་བ། འདི་གཙོ་ཆེ་ཤོས་འདི་རེད། དངོས་སུ་སེམས་ཅན་གཞན་གྱི་དོན་བྱེད་ན་ཡང་རེད། བརྒྱུད་ནས་སེམས་ཅན་གཞན་གྱི་དོན་བྱེད་ན་ཡང་རེད། གང་ལྟར་དོན་བྱེད་ཡ་དེ་ལ་དགའ་བའི་བསམ་པ་ཅིག་དགོས་ཀྱི་ཡོད་རེད། འདི་ལ་སྒྲུབ་པ་ཕུན་ཚོགས་ཆགས་ཀྱི་རེད་ཟེར་བ་རེད། བྱས་ཙང་དངོས་སམ་ཟེར་ན་དངོས་སུ་སེམས་ཅན་གཞན་གྱི་དོན། ད་དངོས་སུ་ལས་ཀ་བྱེད་པ་ཡིན་ནའི་རེད། བརྒྱུད་ཀྱང་བརྒྱུད་ནས་ལས་ཀ་བྱེད་པ་ཡིན་ནའི་རེད། གང་ལྟར་བྱས་ལས་ཀ་དེ་སེམས་ཅན་དོན་ལས་གཞན་མི་བྱེད། སེམས་ཅན་གཞན་གྱི་དོན་བྱེད་དོན་རྐྱང་པ་རེད་མ་གཏོགས་གཞན་སྒེར་གྱི་ལས་ཀ་འདྲ་བོ་དེ་རྩ་རང་ནས་བྱེད་ཆོག་གི་མ་རེད་ཟེར་བ་རེད། ད་སྒེར་གྱི་དོན་དག་མ་བྱས་ན་སྒེར་གྱི་དོན་སྒྲུབ་པ་ཅིག་ཡོད་རེད། འདི་ཁག་ཁག་རེད་འདུག་རེད། ད་བྱང་ཆུབ་སེམས་དཔའ་གཅིག་གིས་དངོས་སུ་ལས་ཀ་བྱེད་ཀྱི་ཡོད་ན་རེད། བརྒྱུད་ནས་ལས་ཀ་བྱེད་ཀྱི་ཡོད་ན་རེད། ལས་ཀ་བྱེད་ཀྱི་དམིགས་ཡུལ་འདྲ་བོ་དེ་སེམས་ཅན་དོན་ལས་གཞན་མི་བྱེད། སེམས་ཅན་གཞན་གྱི་དོན་རང་རེད་མ་གཏོགས་སེམས་ཅན་གཞན་གྱི་དོན་མ་ཡིན་པ་གཞན་དག་སྒེར་གྱི་ལས་ཀ་འདྲ་བོ་ཅིག་རྩ་ནས་བྱེད་ཆོག་གི་མ་རེད་ཟེར་བ་རེད། རེད་དེ། དེ་རེད། ད་འོ་ན། དངོས་སུ་སེམས་ཅན་གཞན་གྱི་དོན་བྱེད་པ་ཟེར་དེ་ད་ཧ་གོ་བདེ་ས་རེད། དཔེར་ན་ཆོས་བཤད་པ་ལྟ་བུ་རེད་བ་ཟེར་བ། འོ་ན་བརྒྱུད་ནས་སེམས་ཅན་གཞན་གྱི་དོན་བྱེད་པ་ག་འདྲ་རེད་ཟེར་ན་འདི་རེད། སེམས་ཅན་གཞན་ཁོ་ནའི་དེ་རེད་ཟེར་ན། ད་ཐམས་ཅད་སེམས་ཅན་ཁོ་ནའི་དོན་ཡོད་ཐམས་ཅད་བྱང་ཆུབ་ཕྱིར་བསྔོའོ། ཐམས་ཅད་ཡར་ཁྱེར་འོང་ནས། དེ་ནས་ཐམས་ཅད་སེམས་ཅན་དོན་ཁོ་ནའི་ཕྱིར་ཟེར་དུས། བྱང་ཆུབ་སེམས་དཔས་བསགས་བཞག་པའི་དགེ་བའི་རྩ་བ་ཐམས་ཅད། སེམས་ཅན་ཁོ་ནའི་དོན་སེམས་ཅན་གཞན་ཁོ་ན་འབའ་ཞིག་གི་དོན་གྱི་ཆེད་དུ། ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཕྱིར་བསྔོ་བཞག་པ་ཡིན་ན། ད་དེ་ནི་བརྒྱུད་ནས་སེམས་ཅན་གཞན་གྱི་དོན་བྱེད་པ་རེད་ཟེར་བ་རེད། ད་དེ་འདྲ་མང་པོ་ཡོང་གི་འདུག་བ། དཔེར་ན། དེ་ནས་ག་སོ་རེད། དངོས་སུ་སྦྱིན་པ་བཏང་པ་ཡིན་ན་དངོས་སུ་སེམས་ཅན་གཞན་གྱི་དོན་བྱེད་པ་རེད། སེམས་ཅན་གཞན་གྱི་ལ་སྦྱིན་པ་བཏང་ཡས་ཆེད་དུ་ཅ་ལག་དེ་བདག་པོ་བརྒྱབ་ནས་བསྡད་བསྡད་པ་ཡིན་ན་བརྒྱུད་ནས་སེམས་ཅན་གཞན་གྱི་དོན་བྱེད་པ་རེད། དེ་ཡང་རེད་དེ། ཡང་དེ་ནས་དངོས་སུ་སེམས་ཅན་གཞན་ལ་ཆོས་བཤད་པ་ཡིན་ན་དངོས་སུ་སེམས་ཅན་གཞན་གྱི་དོན་བྱེད་པ་རེད། སེམས་ཅན་གཞན་གྱི་དོན་དུ་ཆོས་ལ་སློབ་སྦྱོང་བྱས་པ་ཡིན་ན་བརྒྱུད་ནས་སེམས་ཅན་གཞན་གྱི་དོན་བྱེད་པ་རེད། དེ་འདྲ་ཡོང་གི་རེད་ཟེར་བ་རེད། ད་འདི་རེད། གང་ལྟར་ག་རེ་བྱས་ནས་ནི་དངོས་སུ་བྱས་ནས་ནི་བརྒྱུད་ནས་བྱས་ནས་སེམས་ཅན་གཞན་ཁོ་ནའི་དོན་བྱེད་པ་ཡིན་ན་ཨ་ནི་སྒྲུབ་པ་ཕུན་ཚོགས་ཆགས་འགྲོ་གི་རེད་ཟེར་བ་རེད། སྤྱིར་བཏང་སྤྱིར་རང་དོན་དང་གཞན་དོན་གཉིས་ཡིན་ལ་ཟེར། སྤྱིར་བཏང་སྤྱིར་ལས་ཀ་ག་འདྲ་བྱས་པ་ཡིན་ན་སྤྱིར་བཏང་ནི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་རང་དོན་གྱི་ལས་ཀ་དང་གཞན་དོན་གྱི་ལས་ཀ་གཉིས་ཡོད་རེད་ཟེར་བ་ད་འདི་སྤྱིར་བཏང་བཤད་པ་རེད། དེ་ལས་ཀ་ཡིན་ན་འདི་ན་བསྡུས་འགྲོ་དགོས་རེད་བ། སྤྱིར་བཏང་ནི་ལས་ཀ་སྤྱིར་བཏང་ནི་ལས་ཀ་ཅིག་ཡིན་ནས་བཟུང་ཡང་ན་ནི་རང་གི་ཆེད་དུ་བྱས་ཀྱི་ལས་ཀ་རེད། ཡང་ན་ནི་གཞན་གྱི་ཆེད་དུ་བྱས་ཀྱི་ལས་ཀ་རེད། དེ་འདྲའི་ལས་ཀ་གཉིས་ཡོད་པ་ཡིན་ལ་ཟེར་བ། ད་དེ་གཉིས་ནང་ནས་ཉན་ཐོས་ཀྱིས་ག་འདྲ་བྱེད་ཀྱི་རེད། རང་བྱང་ཆུབ་སེམས་དཔས་ག་འདྲ་བྱེད་ཀྱི་རེད་ཟེར་ན་ཉན་ཐོས་ཟེར་ཐེག་དམན་རེད། ཉན་ཐོས་རང་གི་དོན་གཙོ་བོ་གཞན་དོན་ཞར་བྱུང་ཟེར་དང་། ཉན་ཐོས་དེ་ ཐེག་དམན་དེ་ཚོ་གི་རང་དོན་གཙོ་བོར་སྒྲུབ་ཀྱི་རེད་ཟེར་བ་རེད། ཐེག་དམན་དེ་ཚོ་རང་གི་དོན་དེ་གཙོ་བོར་སྒྲུབ་ཀྱི་རེད། གཞན་དོན་ཞར་བྱུང་ཟེར་ན། གཞན་དོན་དེ་ཞོར་ལ་བྱེད་ཀྱི་ཡོད་རེད་ཟེར་བ་རེད། གཞན་དོན་དེ་ཞོར་ལ། ཡིན་ན་ཡང་བྱང་ཆུབ་སེམས་དཔའ་དང་ཐེག་ཆེན་རྣམས་ཀྱིས་གཞན་དོན་གཙོ་བོ་བྱེད་ཀྱི་རེད། དེ་ནི་རང་དོན་སྒྲུབ་ཀྱི་ཡོད་མ་རེད་དེ། རང་དོན་ཞོར་ལ་སྒྲུབ་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་རང་དོན་ཞར་བྱུང་ཟེར་བ་རེད། དཔེར་ན་དེ་འདྲའི་འདྲ་པོ་ཅིག་རེད་བ། ཨ་ནི་བྱང་ཆུབ་སེམས་དཔའ་གི། བྱང་ཆུབ་སེམས་དཔའ་ཁོ་རང་ཕྱུག་པོ་ཆགས་ཡ་དེ་བསམ་གྱི་ཡོད། བྱང་ཆུབ་སེམས་དཔའ་གི་མི་གཞན་ལ། དེ་བྱང་ཆུབ་སེམས་དཔའ་གི་མི་གཞན་ལ་སྦྱིན། བྱང་ཆུབ་སེམས་དཔའ་སྦྱིན་པ་བཏང་ཡ་དེ་གཞན་སེམས་ཅན་གྱི་དོན་རང་རེད་མ་གཏོགས་པའི་ཁོ་རང་གི་སྒེར་དུ་ཕྱུག་པོ་ཆགས་ཡ་གི་བསམ་བློ་འདྲ་པོ་གང་ཡོད་མ་རེད་དེ། ཡིན་ན་ཡང་གཞན་ལ་སྦྱིན་པ་བཏང་ཤེས་པ་ན་བྱང་ཆུབ་སེམས་དཔའ་དེ་ལ་རང་ཤུགས་ཀྱིས་ཞོར་ལ་ཕྱུག་པོ་ཅིག་ཆགས་ཡོང་གི་ཡོད་རེད། འདི་ཞོར་ལ་འགྲུབ་སོང་བ་རེད་ཟེར་བ་རེད། དེ་ཡིན་ན་ཡང་ཁོ་བྱང་ཆུབ་སེམས་དཔའ་གི་སྦྱིན་པ་བཏང་ཡ་དེ་གཙོ་བོ་གཞན་རང་ལ་དམིགས་ནས་བཏང་གི་ཡོད་རེད་དེ། དེ་ནས་བཏང་གི་ཡོད་རེད་དེ། ཞོར་ལ་བྱང་ཆུབ་སེམས་དཔའ་ཁོ་རང་ལ་འབྲས་བུ་ཅིག་ཐོབ་ཡོང་གི་རེད། ཕྱུག་པོ་ཆགས་པའི་འབྲས་བུ་ལྟ་བུ་ཅིག་སྐད་གྲགས་ཆེན་པོ་ཐོབ། དཔེར་ན་བྱང་ཆུབ་སེམས་དཔའ་གིས་མི་གཞན་ལ་སྦྱིན་པ་བཏང་བའི་སྐབས་སུ་གཞན་ལ་ཕན་སེམས་འབའ་ཞིག་གི་ཐོག་ནས་བཏང་གི་ཡོད་རེད་མ་གཏོགས་པའི་ཁོ་རང་སྐད་གྲགས་ཆེན་པོ་ཆགས་ན་ཟེར་ན་བཏང་གི་ཡོད་མ་རེད། ཡིན་བསམ་བློ་མ་བཏང་ན་ཡང་སྐད་གྲགས་ཆེན་པོ་ཆགས་འགྲོ་གི་ཡོད་རེད། བྱས་ཙང་རང་དོན་ཞོར་ལ་འགྲུབ་སོང་བ་རེད། དཔེར་ན་བྱང་ཆུབ་སེམས་དཔའ་གིས་དེ་ནས་ག་རེ་ཟེར་རེད། གཞན་ལ་ཆོས་བཤད་པ་ཡིན་ན། ཁོ་རང་སྐད་གྲགས་ཆེན་པོ་ཆགས་ཀྱི་རེད་བསམ་བསམ་གྱི་ཐོག་ནས་ཆོས་བཤད་ཀྱི་ཡོད་མ་རེད་ལ། ཆོས་བཤད་ན་མ་འོངས་ཆོས་བཤད་ན་ཁོ་རང་མཁས་པ་ཆགས་འགྲོ་གི་རེད་བསམ་བསམ་གྱི་དེ་འདྲའི་གི་ཡོད་མ་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའ་གིས་སེམས་ཅན་གཞན་ལ་ཆོས་བཤད་བཞག་པ་ཡིན་ན། ཁོ་རང་ལ་མ་འོངས་པ་ན་སངས་རྒྱས་ཀྱི་དེ་ནས་ཤེས་རབ་ཐོབ་ཡོང་གི་རེད། འདི་ཞོར་དུ་བྱུང་བ་ཅིག་རེད་དེ་ཡོད་རེད། དེ་ནང་བཞིན་རེད། བྱང་ཆུབ་སེམས་དཔའ་གིས་སེམས་ཅན་གཞན་གྱི་ཆེད་དུ་ཆོས་ལ་